Welcome back to Deep Platform. Please subscribe. ཨོ། རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཀྱི་ཨ་ནི་དྲི་བའི་གི་ལན་དེ་དངོས་གཞི་མ་བཏབ་པའི་སྔ་རོལ་དུ་དེ་ང་ག་རེ་ཟེར་བདེ་བ་ཅན་གྱི་ཞིང་ཁམས་ཁོ་རང་དང་འབྲེལ་བའི་སྐོར་གྱི་སྐད་ཆ་ཚིག་ཁ་ཤས་བཤད་སྙིང་འདོད་སོང་། ག་རེ་ཟེར་སྤྱིར་བཏང་གི་དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་གྱིས་དེ་ནི་བདེ་བ་ཅན་གྱི་ཞིང་ཁམས་དང་མངོན་པར་དགའ་བའི་ཞིང་ཁམས་གཉིས་པོ་དེ། སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་དང་། སངས་རྒྱས་མི་འཁྲུགས་པ་དང་མི་ཕྱེད་པའི་ཞིང་ཁམས་མངོན་པར་དགའ་བའི་ཞིང་ཁམས་ཀྱི་དེ་དག་པའི་ཞིང་ཁམས་དེ་གཉིས་ཀྱི། དམིགས་བསལ་གྱིས་ད་དེ་གཉིས་ཀྱི་ག་རེ་ཟེར་དགོས་རེད། ཞིང་གི་བསྐལ་པ། ཞིང་ཁམས་དེ་སྐྱེ་ཡག་གི་རྒྱུ་རྐྱེན། ད་ཞིང་ཁམས་དེ་ག་རེ་ཟེར་སྐྱེ་ངེས་ཀྱི་སེམས་ཅན། ཞིང་ཁམས་དེ་སྐྱེ་བ་ལེན་སོང་ན། ཨ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ནང་ལ་སྐྱེ་བ་ལེན་སོང་ན་ཞིང་ཁམས་དེ་ནང་སྐྱེ་བ་ལེན་པའི་གང་ཟག་དེ་ཚོ་ལ་ཕན་པ་དང་བདེ་བ་ག་ཚོད་ཙམ་ཅིག་ཡོད་མེད། ཨ་ནི་ཁོ་ཞིང་ཁམས་དེ་སྐྱེ་བའི་གི་ད་རྒྱུ་རྐྱེན་གང་ཅི་སྒྲུབ་དགོས་ཀྱི་ཡོད་མེད། དེ་གའི་དེ་དཔེ་ཞིབ་ཅིང་ཕྲ་བའི་ཐོག་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་མདོ་སྡེ་གི་ནང་ལ། ཅིག་གདགས་གཞི་གཞན་ན་མེད་དེ་ངས་ཐུན་མོང་བའི་ཁྱད་ཆོས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་སྡེ་གི་ནང་ལ། དཔེར་ན་དཀོན་མཆོག་བརྩེགས་པའི་གི་མདོ་སྡེ་དཀར་པོའི་ནང་ལ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དང་མངོན་པར་དགའ་བའི་ཞིང་ཁམས་ཀྱི་རྣམ་གཞག་གི་ད་ངས་གོང་དུ་བཤད་པ་དེ་ཞིབ་ཚགས་ཐོག་ནས་ཡོད་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ། གང་ཅི་ཟེར་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ། ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་སེམས་ཅན་དེ་ཚོ་ལ། དཔེར་ན་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི། ཨ་ནི་ག་རེ་ཟེར་སེམས་ཅན་དེ་ཚོ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་དཔེ་བསྔགས་པ་རྒྱ་ཆེར་མཛད་ཀྱི་ཡོད་པ་དང་། སངས་རྒྱས་ཀྱི་ཞིང་ཁམས་གཞན་གྱི་འཁོར་དུ་བཞུགས་པའི་བྱང་ཆུབ་སེམས་དཔའ་དང་རྒྱལ་སྲས་དང་དེ་གའི་དེ་གའི་བདེ་བ་ཅན་གྱི་ཞིང་ཁམས་ལ་ཚུར་སྐྱེ་ཡག་སྨོན་ལམ་བཏབ་པ། དེ་འདྲ་ཡིན་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཞེ་པོ་ཅིག་གི་ད་ཞིང་ཁམས་ག་རེ་ཟེར་དགོས་རེད། དེ་ནི་རྩ་ཆེན་པོ་ཅིག་དང་། ཞིང་ཁམས་དེ་ལ་སྐྱེ་བ་ལེན་སོང་ན། ཨ་ནི་ཞིང་ཁམས་དག་པའི་ཞིང་ཁམས་གཞན་ལ་སྐྱེ་བ་ལེན་པ་ལས་ཀྱང་ད་དུང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཡོན་ཏན་མང་པོ་ཡོད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ལྟ་བུ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ག་རེ་ཟེར་ཞིང་ཁམས་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་གི་ད་ཕར་ཕྱིན་ཐུན་མོང་མ་ཡིན་པའི་ཡོན་ཏན་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ཞིང་ཁམས་དེ་སངས་རྒྱས་ཀྱི་ཞིང་ཁམས། དག་པའི་ཞིང་ཁམས་གཞན་ལས་ཀྱང་ཨ་ནི་ད་དུང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་རྙིང་བ་ལྟ་བུ། དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཁྲོད་ན་རྒྱ་ནག་གི་བོད་བརྒྱུད་ནང་བསྟན་རྒྱ་ནག་གི་ནང་བསྟན་རྗེས་འཇུག་པའི་ད་ང་ཚོ་ནང་པ་ཡིན་ན་འདྲ། ཡང་མིན་ན་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་གི་ད་ནང་པ་དེ་གི་དམིགས་བསལ་གྱི་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་དོན་དག་ལ་སྨོན་ལམ་བཏབ་ཡ་དང་། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་དེ་ནི་སངས་རྒྱས་ཀྱི་མཚན་སྔགས་སྒྲོག་ཡ་དེ་ཐུན་མོང་མ་ཡིན་པའི་གི་ཞིང་ཁམས་གཞན་ལ་མེད་པའི་རྒྱ་བོད་གཉིས་ཀ་ལ་ཅིག་འགྲོ་སྟངས་ཅིག་ཆགས་ཡོང་གི་འདུག་བ། དེ་གནད་འགག་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་མེད་ན་བསམ་གི་འདུག་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དེ། སངས་རྒྱས་ཀྱི་མདོ་སྡེ་ནང་ལ་ད་གིན་ཞུས་པ་ནང་བཞིན་ཁྱད་གསལ་བ་ཡོད་པ་ཙམ་དུ་མ་ཟད། དཔེར་ན་ད་ང་ཚོ་བོད་ཀྱི་མཁས་པའི་ཁྲོད་ཀྱི་ལེགས་བཤད་ནང་སྦྱར་ན། དཔེར་ན། རྗེ་བདག་ཉིད་ཆེན་པོའི་གི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལྟ་བུ་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ག་རེ་ཟེར་དགོས་རེད། བདེ་ཆེན་སྙིང་དུ་བསྒྲིལ་བའི་གི་ད་བློ་བཟང་ལྟ་བུ་དང་། ད་ག་ནང་བཞིན་འཕོ་ཁྲིད་སེམས་ཀྱི་ཡུལ་ཤེས་ལ་སོགས་པ། ང་ཚོ་ཅིག་རྒྱ་གར་གྱི་མཁས་པའི་ལེགས་བཤད་ནང་ལྟ་བ་ཡིན་ན་སློབ་དཔོན་ཛེ་ཏཱ་རི་དང་། ད་ག་ནང་བླ་མ་རྡོ་རྗེ་གདན་པ་ལ་སོགས་པ་དེ་ཚོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཅིག་བླ་མའི་རྣལ་འབྱོར་དང་། ཨ་ནི་ཅིག་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཆོ་ག་དང་དེ་འདྲའི་བཀའ་རྩོམ་གནང་ཡག་པ་དེ་འདྲ་ཞིག་རེད་དོ། ད་འོ་ན་ང་ཚོ་ག་རེ་ཟེར་དགོས་རེད། རྟག་ཏུ་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བཏབ་བསྡད་ཡག་གི་བདེ་བ་ཅན་གྱི་ཞིང་ཁམས་དེ་ག་པར་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་མཚམས་མཚམས་ལ་ཁྱད་མཚར་ཡོད་རེད། བྱས་ཙང་རིགས་འགའ་ཞིག་གིས་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་སངས་རྒྱས་ཀྱི་ཞིང་ཁམས་རེད་ཤག་དྲན་མཁན་དེ་འདྲ་ཡོད་རེད། རིགས་འགའ་ཞིག་གིས་བྱས་ན་ཕལ་ཆེར་ད་ལུས་སྐུ་ཞུགས་པའི་གནས་འོག་མིན་སྟོན་པའི་ཞིང་ཁམས་འདྲ་པོ་ཅིག་ལ་བསམ་བློ་འཁོར་བསྡད་པ་དེ་འདྲ་ཡོད་རེད། ཡང་རིགས་འགའ་ཞིག་གིས་བདེ་བ་ཅན་གྱི་ཞིང་ཁམས་དེ་ང་ཚོ་ད་ཅིག་ག་རེ་ཟེར་ནང་པའི་གི་གཞུང་ལུགས་ནང་བཤད་བཞག་འཇོག་གི་ཁམས་དེ་ལ་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་བ་དེ་ཡོད་མ་རེད་བ། ད་འདོད་ཁམས་ཆགས་བསྡད་ཡོད་རེད། གཟུགས་ཁམས་ཆགས་བསྡད་ཡོད་རེད། གཟུགས་མེད་ཆགས་བསྡད་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ག་ལ་མཚམས་མཚམས་ལ་ཧོ་ཏུ་ཀ་ལྟ་དུས་ཙམ་ནས་ཅིག་ལན་དེ་མ་རག་པ་བཟོ་འདྲ་བ་དེ་འདྲ་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་གི་ནང་ནས་འདོད་ཁམས་ཆགས་བསྡད་ཡོད་རེད། འདོད་ཁམས་ཆགས་ཡོད་པ་དེ་ལ་འགྲེལ་བཤད་མང་པོ་ཡོད་རེད། དཔེ་ཆ་བཞག་ན་བདེ་བ་ཅན་གྱི་ཞིང་ཁམས་ལ། ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་། རྗེ་བདག་ཉིད་ཆེན་པོའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ནང་ལ་བྱས་ན། བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་མི་གཉིས་ཡོད་གསུངས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ལྷ་ཡི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་མི་ཡི་ཡོད་རེད་ཟེར་གསུངས་པ་རེད། དེ་འདྲའི་གི་ཞིང་ཁམས་ཁྱད་པར་ཅན་ཅིག་རེད་ད། སྤྱིར་བཏང་ང་ཚོ་འཁོར་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཅིག་འདོད་ལྷ་དང་པོ་ཡན་ཆད་ཡིན་ན་ལྷ་མ་གཏོགས་ཅིག་གི་མི་ཡོད་མ་རེད་བ། ད་ང་ཚོ་མི་ཡོད་ས་གི་གནས་དེ་ཨ་ནི་གླིང་བཞི་རེད་བ། ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལྷ་མི་གཉིས་ཀ་མཉམ་དུ་ལྷན་ཅིག་ཏུ་ཚོགས་ནས་གནས་ས་གི་ཞིང་ཁམས་ཅིག་རེད། གནས་དེ་ལ་ག་རེ་ཡོད་རེད་པས་ཟེར་ན་དྲི་རོ་ཡོད་རེད། ད་ང་ཚོ་ཅིག་གང་ཟག་ཐ་མལ་པའི་ལུས་སྐྱེ་ཡ་གི་འདོད་པའི་གི་དྲི་རོ་དེ་ཡོད་མ་རེད་དེ། དྲི་རོ་ཡོད་རེད། དྲི་རོ་ཡིན་ཙང་གཟུགས་ཁམས་མེད་པའི་རྟགས་དེ་ནི་གསལ་པོ་བསྟན་དགོས་རེད། གནས་དེ་ལ་སྐྱེས་པ་དང་བུད་མེད་གཉིས་ཀ་ཡོད་རེད། བུད་མེད་ཡོད་པ་ཡིན་ཙང་གཟུགས་ཁམས་མེད་པའི་གི་རྟགས་དེ་ནི་བསྟན་དགོས་རེད། གཟུགས་ཁམས་ཡན་ཆད་ལ་བུད་མེད་ཡོད་མ་རེད། ད་གཟུགས་མེད་ཁོ་རང་ཡོད་དོ་ཁོ་རང་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། སེམས་ཀྱི་ས་གཞི་གི་རྗེས་ཡོད་པ་དང་ཉི་མ་རེ་རེ་བཞིན་དུ། དེ་ནི་མེ་ཏོག་གསར་པ་རྣམ་པ་དྲུག་ཕྱོགས་བཞི་ནས་རླུང་གཡོས་ནས། ཉི་མ་གཅིག་ལ་ཁོ་མེ་ཏོག་གསར་པ་གསར་པ་ཐེངས་དྲུག་རེ་དྲུག་རེ་བརྗེ་པོ་ལོག་ཡ་དེ་འདྲས་གསུང་གི་ཡོད་དུས་ག་ལ་ཁོ་གཟུགས་ཁམས་ཡིན་པ་དེ་གཏན་འཁེལ་ཚར་རེད། མ་རེད། ག་ས་གཟུགས་མེད་ཁམས་མ་ཡིན་པ་དེ་གཏན་འཁེལ་དུས་རེད། བདེན་ཁོ་ཆགས་དུས་རེད། དེ་འདྲས་ཡིན་དུས་ཙང་ནས་ད་འོ་ན། དེ་ལྟ་བུའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་གནས་དེ། ག་རེ་ཟེར་དགོས་རེད། གནས་དེ་ག་བ་ཡོད་རེད་ཅེས་ནས་གསུངས་དུས་ཙང་ནས། དེ་ནི་སངས་རྒྱས་ཀྱི་མདོ་སྡེ་དང་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ། རྗེ་བདག་ཉིད་ཆེན་པོས་བརྩམས་པའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ཚང་མའི་གི་ནང་ནས། མི་མཇེད་འཇིག་རྟེན་གྱི་ཁམས་ང་རང་ཚོ་ད་ལྟ་བཞུགས་ཡོད་བསྡད་ས་གི་འཛམ་བུ་གླིང་འདི་ནས་ལྷོ་ལ་བརྩིས་པའི་ནུབ་ལ་བརྩིས་པའི་དཔག་ཚད་བྱེ་བ་ཨ་ནི་800000འདས་པའི་མཚམས་དེ་ལ་ད་ཞིང་ཁམས་ཁྱད་པར་ཅན་དེ་ཡོད་གསུངས་པ་རེད། ཡོད་ས་གི་གནས་དེ་འདོད་པའི་ཁམས་ལ་ཡོད་རེད་མ་གཏོགས་ཅིག་གི་དེ་གཟུགས་ཁམས་དང་གཟུགས་མེད་ལ་གོ་རྒྱུ་ཡོད་མ་རེད། ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལ། ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་འདོད་བྱེད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཞིང་ཁམས་གཞན་དང་མ་འདྲ་བ་ཅིག་ནས་ཏོག་ཙམ་ཤེས་བདེ་པོ་ཡོད་པ་འདྲ་པོ་དེ་འདྲས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དཔེ་རིགས་གཅིག་གིས་བྱས་ན་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་པ་ཡིན་ན་ད་ག་རང་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་གི་མེད་ན་སོ་སོ་དེ་འདྲས་དྲན་མཁན་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་། ཨ་ནི་ད་ག་ནང་བཞིན་རྗེས་འཇུག་གི་ད་ག་རེ་ཟེར་དགོས་རེད། ཚད་ཐུབ་ཀྱི་མཁས་པ་དག་གི་ལེགས་བཤད་ཀྱི་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པ་ལ་སྐྱེ་བ་ལེན་པའི་རྒྱུ་བཞི་གསུངས་པ་རེད། དེ་སངས་རྒྱས་ཀྱི་མདོ་རང་ནས་གསུངས་པ་རེད། རྒྱུ་བཞི་པོ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། སངས་རྒྱས་འོད་དཔག་མེད་དང་དེའི་ཞིང་ཁམས། ཨ་ནི་སོ་སོ་གི་གང་ཅི་ཡིན་པ་དེ་བླ་མ་དགེ་བའི་བཤེས་གཉེན་ལས་ཉན། ཐོས་པའི་དོན་དག་དེ། ཨ་ནི་དེ་རྟག་ཏུ་བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་འོད་དཔག་མེད་ཀྱི་བཞུགས་ས་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ནི་རྣམ་གཞག་དེ་ཡུན་ཡིད་ལ་བྱེད་དགོས་རེད། དེ་རྟག་ཏུ་ཡུན་ཡིད་ལ་བྱེད་དགོས་རེད། ཡུན་ཡིད་ལ་བྱེད་པ་དང་མཉམ་དུ་དེ་རྒྱུ་དང་པོ་དེ་རེད། རྒྱུ་གཉིས་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་དོན་དག་ལ་ཨ་ནི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། རྒྱུ་གསུམ་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཆེད་དུ་ཐེག་པ་ཆེན་པོའི་སེམས་བསྐྱེད་དགོས་དགོས་རེད། བྱང་ཆུབ་སེམས་དགོས་དགོས་རེད། བྱང་ཆུབ་སེམས་བསྐྱེད་པར་བསྐྱེད་དགོས་རེད་ཟེར་ནས་དེ་གསུངས་པ་རེད། རྒྱུ་བཞི་པ་དེ་སྔར་བསགས་པའི་དགེ་རྩ་ཡོངས་སུ་རྫོགས་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་བསྔོ་བ་དང་སྨོན་ལམ་བྱེད་དགོས་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཐེག་པ་ཆེན་པོའི་གང་ཟག་རྐྱང་རྐྱང་མ་རེད། ཉན་ཐོས་དང་ཐེག་ཆེན་གཉིས་ཀ་ཡོད་རེད། ལོག་ཞུགས་ལ་བྱས་ན། དེ་འདྲ་ཡིན་ཙང་རྒྱུ་རྐྱེན་བཞི་གི་ནང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་མ་གཏོགས་པའི་གི་རྒྱུ་རྐྱེན་ལྷག་མ་གསུམ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐེག་ཆེན་ཐེག་དམན་གཉིས་ཀ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་རྒྱུ་ཐུན་མོང་བ་ཆགས་བསྡད་རེད། ད་བྱང་ཆུབ་ཀྱི་སེམས་ལྟ་བུ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་རྒྱུ་ཆགས་བསྡད་རེད། ད་རྒྱུ་རྐྱེན་དེ་བཞི་པོ་དེ་མ་ཚོགས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཅི་སྟེ། རྒྱུ་རྐྱེན་དེ་བཞི་གི་ནང་ནས། ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་དཔེར་ན་ཆ་བཞག་ན་ང་རང་ཚོ་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་སྤྱི་བོར་བགྲངས་པ་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དེ་ཚོ་ཡོང་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་མདོ་སྡེ་རང་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་དེ་ལ་བཞི་གསུངས་པ་རེད། སེམས་བསྐྱེད་ཅེས་པ་དེ་ཐེག་ཆེན་ལ་ཐེག་དམན་ལ་དགོས་ཀྱི་ཡོད་མ་རེད། དེ་མ་གཏོགས་པའི་གི་དེ་ནི་རྒྱུ་གཞན་པ་གསུམ་པོ་དེ་དགོས་ཀྱི་ཡོད་རེད། ཐེག་དམན་ལ་ཡང་ཐེག་ཆེན་ལ་ཡིན་ན་རྒྱུ་བཞི་ཀ་དགོས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཐེག་ཆེན་དེ་ལ། དེ་ནས་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཞིག་གི་ནང་ལ་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་དག་པའི་ཞིང་ཁམས་རེད། དག་པའི་ཞིང་ཁམས་ཡིན་ཙང་། ཨ་ནི་དག་པའི་ཞིང་ཁམས་ཟེར་དུས་ཙང་ནི་སྡུག་བསྔལ་བདེན་པས་དག་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ། དེ་ནས་ང་ཚོ་བྱང་སེམས་འཕགས་པ་དང་ཨ་ནི་ག་རེ་ཟེར་དགྲ་བཅོམ་པ་ཡན་ཆད་མ་གཏོགས། ཨ་ནི་སྡུག་བདེན་གྱིས་དག་པ་དེ་ལ་ངེས་པར་དུ་ད་བྱང་སེམས་འཕགས་པ་དང་དགྲ་བཅོམ་པ་ཡན་ཆད་ལ་མ་གཏོགས་སྡུག་བདེན་གྱིས་དག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནི་སྡུག་བདེན་གྱིས་དག་པ་ཞིག་དགོས་དུས་ཙང་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ། ཨ་ནི་འཕགས་པའི་གང་ཟག་དང་དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོའི་ལྷག་མ་མེད་པའི་གི་འཕགས་པའི་གང་ཟག་དེ་འདྲས་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲས་ཡོད་རེད། རེད་དེ་ཡིན་ན་ཡང་། ང་ཚོ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་བསྟན་ས་གི་ སངས་རྒྱས་ཀྱི་མདོ་སྡེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། བདེ་བ་ཅན་མ་ལ་དང་དག་པའི་ཞིང་ཁམས། དག་པའི་ཞིང་ཁམས་ལ་ག་རེ་ཟེར་དགོས་རེད་ད། བདེ་བ་ཅན་གྱི་ཞིང་ཁམས་དེ་དག་པའི་ཞིང་ཁམས་ཀྱི་བྱེ་བྲག་གཅིག་རེད་བ། དེ་འདྲ་ཡིན་ཙང་དག་ཞིང་ཟེར་མཁན་དེ་ལ་སྐྱེ་བ་ལེན་པ་ལ། དག་ཞིང་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ངེས་པར་དུ་ཁོ་རྡུལ་ལྡན་གྱི་དག་པ་ཅིག་དགོས་རེད། ཁོ་དག་པའི་ཞིང་ཁམས་ཟེར་དུས་ག་ལ་དག་པ་དེ་རྡུལ་ལྡན་གྱི་དག་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་འཕགས་པ་ཡན་ཆད་ཀྱི་གང་ཟག་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོ་དག་པའི། ཐེག་དམན་ཡིན་ན་དགྲ་བཅོམ་པ་ཡན་ཆད། ཐེག་ཆེན་ཡིན་ན་ད་བྱང་སེམས་འཕགས་པ་ཡན་ཆད་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་། དག་པའི་ཞིང་ཁམས་ལ་ཡང་སྐྱེ་བ་ལེན། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་དེ་ནི་རྒྱུ་རྐྱེན་གསུངས་ས། ང་རང་ཚོ་མདོ་ནང་ཕར་ལྟ་དུས་མདོ་མང་པོ་མཇལ་ཡ་ཡོད་རེད། དཔེར་ན་ཆ་བཞག་ན་མི་འཁྲུགས་པ་བཀོད་པའི་མདོ། དེ་ཡི། མངོན་པར་དགའ་བའི་ཞིང་ཁམས་བཀོད་པ་བསྟན་པའི་མདོ་དེ་རེད་བ། འོད་དཔག་མེད་ཀྱི་ཞིང་བཀོད་པ་བསྟན་པའི་མདོ་དེ་ལྟ་ན་ང་ཚོ་ཞུ་བསྡད་ཡ་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བསྟན་པའི་མདོ་དེ་རེད་བ། དེ་ནས་ཏིང་ངེ་འཛིན་རྒྱལ་པོའི་མདོ་དང་། ཨ་ནི་ཅིག་གཙུག་ཏོར་གདུགས་དཀར་ལ་སོགས་པ་དང་། གཙུག་ཏོར་རྣམ་རྒྱལ་མའི་གཟུངས། ད་ག་ནང་བཞིན་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ། ཚེ་དཔག་མེད་ཀྱི་སྙིང་པོའི་མདོ་དང་བདེ་གཤེགས་སྙིང་པོའི་མདོ་དང་། དེ་ནས་ཅི་བགྱིས་ཞག་གི་གཟུགས་དང་སེང་གེ་སྒྲ་ཡི་གཟུགས་ལ་སོགས་པ་ཤེས་རབ་ཀྱི་མཚན་108བར་དུ་དེ་བཤད་པ་བདེ་གཤེགས་བདུན་གྱི་སྨོན་ལམ། དེ་འདྲའི་གི་མདོ་སྡེ་མང་པོའི་གི་ནང་ལ། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་གསུངས་ཡོད་རེད། རྒྱུ་རྐྱེན་དེའི་གི་ནང་ལ། སྐྱེ་བ་གསུངས་པའི་གི་སྐྱེ་བའི་གི་ཐབས་གསུངས་ས་གི་ཐབས་དེ་གི་ནང་ལ། ཅིག་ང་ཚོ་འཕགས་པའི་གང་ཟག་ཡིན་དགོས་པ་དང་། གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་དགོས་པ་དང་། དེའི་ནང་ནས་ཀྱང་སྡུག་བསྔལ་བདེན་པའི་དག་པའི་གང་ཟག་ཡིན་དགོས་པ་དེ་རྩ་ནས་གསུངས་ཡོད་མ་རེད། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ་ལ། དེ་འདྲ་ཡིན་ཙང་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་མི་དགོས་པ་སོ་སྐྱེ་ཡོད་པ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པ་ནང་ལ་གསུངས་དུས་ཙ་ནི། ལོ་ན་མ་སོན་འཆི་བའི་དུས་ཤིག་ན། བཙན་ཐབས་ཚོགས་བརྒྱ་བླ་མའི་འཕོ་བ་ན། སྟོབས་ལྔ་ཡང་དག་སྦྱོང་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་བརླབས་ཞེས་གསུངས་དུས་ཙ་ནི། ཅིག་ལོ་ན་མ་སོན་པ་ཡིན་ན་ཡང་། ཨ་ནི་དག་ཞིང་ལ་ཡང་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དང་། ད་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་འཕོ་ཁྲིད་སེམས་ཀྱི་ཡོ་བྱད་ཟེར་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཁོ། ཅིག་ལམ་ལ་མ་ཞུགས་པའི་གང་ཟག་དེ་འདྲ་ཡིན་ན་ཡང་བླ་མ་རྟོགས་པ་མཐོན་པོ་དེ་འདྲ་ཡིས་ཀྱི་འཕོ་བ་སྤངས་ནས་བཙན་ཐབས་སུ་ཡ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཨ་ནི། སོ་སོ་ལ་རྒྱུ་རྐྱེན་ཚང་ཡོད་པ་དང་བླ་མ་རྟོགས་པ་མཐོན་པོ་གཉིས་གཉིས་ཚོགས་བྱས་སོང་ན་བཙན་ཐབས་ཀྱིས་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་དང་དག་པའི་ཞིང་ཁམས་ལ་ཡ་འཕོ་བ་གི་ཐོག་ནས་སྤར་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པ་དགོས་ཡོད་མ་རེད། དཔེར་ན། དེ་བཞིན་གཤེགས་པ་མི་འཁྲུགས་པ་བཀོད་པའི་མདོ་ནང་ལ་རྒྱུན་ཞུགས་ཡོད་གསུངས་པ་རེད། ཕྱིར་འོང་ཡོད་གསུངས་པ་རེད། ཕྱིར་མི་འོང་ཡོད་གསུངས་པ་རེད། དེ་འདྲ་ཡིན་ཙང་ནི་དེ། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་ལ་རྡུལ་ལྡན་གྱི་དག་པ་རྩ་ནས་ཡོད་མ་རེད་པ། ད་ང་ཚོ་དཔེ་གཞི་དེ་འདྲ་ཤེས་མཁན་ཅིག་ཡིན་ན། ད་དེ་དང་དེ་ལ་སོགས་པ་གཞུང་ལུགས་མང་པོའི་ནང་ལ་དེ་འདྲ་གསུངས་ཡོད་རེད། ཁྱད་པར་དུ་ནི་འདི་ཁ་ཐུག་གནད་འགག་ཤེས་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་མི་བསྐྱོད་པའི་ཞིང་ཁམས། ད་དག་པའི་ཞིང་ཁམས་གཅིག་རེད་བ། མངོན་པར་དགའ་བའི་ཞིང་ཁམས། གནས་དེ་ལ་ནི་སོ་སོ་སྐྱེ་བོ་ཐ་མལ་པ། གསང་བ་འདུས་པའི་རྩ་རྒྱུད་ལེའུ་དགུ་པའི་གི་དེ་ནི། མི་བསྐྱོད་སངས་རྒྱས་ཞིང་དག་ཏུ། རྒྱལ་བའི་སྲས་སུ་སྐྱེ་བར་འགྱུར་ཟེར་ཡ་དེའི་ཐད་ཀྱི། རྗེ་རིན་པོ་ཆེ་གི་འགྲེལ་པ་འབྲས་གསལ་དང་འགྲེལ་པ་ཞི་དྲག་དང་། རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་རྗེས་ཀྱི་ཊཱི་ཀ་ལ་སོགས་པ་དེ་ཚོ་ནང་ལ་སོ་སོ་སྐྱེ་བོ་ཐ་མལ་པ་ཡང་། ཨ་ནི་ཁོ་དག་པའི་ཞིང་ཁམས་དེ་འདྲ་ལ་སྐྱེ་བ་ལེན་རྒྱུ་ཡོད་ཅེས་དེ་གསལ་པོ་གསལ་རྐྱང་གསུངས་འདུག་བ། དེ་འདྲ་ཡིན་ཙང་གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཨ་ནི་ང་ཚོ་ཅིག་སོ་སོ་སྐྱེ་བོ་ད་སྔགས་ཀྱི་གཞུང་ལུགས་བྱས་ན་ཐ་མལ་པ་ཡོད་པ། ད་ང་ཚོ་མདོ་ལུགས་བྱས་ན་སོ་སྐྱེ་ལས་དག་ཡན་ཆད་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་འདུག་དེ་ཤེས་དགོས་ཡ་གཅིག་བྱས། ད་ད་གིན་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙང་ནི། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་མདོ་དང་ཨ་ནི་ད་ག་ནང་བཞིན་དགོངས་འགྲེལ་ཚད་ཐུབ་ཀྱི་ཨ་ནི་གཏེར་ཆོས་མང་པོའི་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེ་བ་ལེན་པའི་རྒྱུ་སྒྲུབ་པའི་གནས་སྐབས་དེ་ལ། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་པ་དེ་སེམས་རྩེ་གཅིག་པའི་ཡིད་ཆེས་ཀྱི་དད་པའི་ཐོག་ནས་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན། བདེ་བ་ཅན་དུ་སྐྱེ་ཐུབ་པ་ཙམ་དུ་མ་ཟད། བདེ་བ་ཅན་དུ་སྐྱེ་ཚར་བའི་རྗེས་ནས་ཀྱི་སྐྱེས་མ་ཐག་ཏུ། ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེས་མ་ཐག་ཏུ་དེ་ནི་ག་རེ་ཟེར་སངས་རྒྱས་འོད་དཔག་མེད་དང་དེའི་འཁོར་གྱི་རྒྱལ་བའི་སྲས་ལ་སོགས་པ་དེ་དག་འདི་ནི། དེ་དག་གི་ག་རེ་ཟེར་དེ་དག་མཇལ་ཐུབ་པ་ཙམ་དུ་མ་ཟད་དེ་དག་གི་ནང་ནས་ཆེས་འཐད་པ་དེ་དེ་མ་ཐག་ཏུ་ཡོང་གི་རེད། ད་གལ་སྲིད་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙམ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་ན་མེད་ན། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་དང་། རྒྱུ་བཞི་པོ་དེ་སྒྲུབ་པ་ཡིན་ན་བདག་ཉིད་བདེ་བ་ཅན་དུ་སྐྱེ་ཐུབ་ན། ཐུབ་ཀྱི་ཡོད་ན་ཐུབ་ཀྱི་མེད་ན་སྙམ་པའི་གི་ད་ག་རེ་ཟེར་དགོས་རེད། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་ཡིན་ན། ཁོ་རྒྱུ་རྐྱེན་བཞི་པོ་གི་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་གྱི་ད་ག་རེ་ཟེར་རྒྱུ་ཚོགས་དེ་ཚོགས་སོང་ན། གང་ཟག་དེ་བདེ་བ་ཅན་དུ་སྐྱེ་བ་ལེན་འགྲོ་གི་རེད། བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ་ལ་སྐྱེ་གནས་བཞི་གི་ནང་ནས་རྫུས་སྐྱེས་མ་གཏོགས་ཅིག་གི་མངལ་སྐྱེས་དྲོད་གཤེར་སྒོང་སྐྱེས་ཡོད་མ་རེད། མེད་དུས་ཙ་ནས་གནས་བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ། ཀུན་སློང་དེ་ཐེ་ཚོམ། ད་ལྟའི་སྐབས་འདི་བཤད་བཞིན་པའི་ཐེ་ཚོམ་དེ་དེ་འདྲའི་ཅིག་ཏུ་སྐྱེས་པའི་སྟེང་ནས། རྒྱུ་རྐྱེན་དེ་སྒྲུབ་པ་ཡིན་ན་གནས་བདེ་བ་ཅན་གྱི་པདྨའི་སྦུབས་ལ། རྫུས་སྐྱེས་ཀྱི་སྐྱེ་བ་ལེན་ཡོང་དུས་སྐབས་ལ། པདྨའི་སྦུབས་དེ་ནས་ཕྱི་རོལ་དུ་ཐོན་མ་ཐུབ་པ་བྱས། ཐོགས་མེད་དེ་ཕྱི་རོལ་འདོན་མ་ཐུབ་པ་བྱས་ནས་པདྨའི་སྦུབས་དེ་ལ་གནས་ནས། ཁོ་ག་རེ་ཟེར་བ་རེད། བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་། སངས་རྒྱས་འོད་དཔག་མེད་ཀྱི་གསུང་གི་བདུད་རྩི་མྱོང་བའི་སྐལ་བར་མ་མཆིས་པ་བྱས་ནས་ལོ་500་ཙམ་ལྷག་འགྲོ་གི་རེད་ཅེས་འདི་འདྲ་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱུ་རྐྱེན་དེ་སྒྲུབ་འོང་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་ཡོད་པ་དེ་སེམས་རྩེ་གཅིག་པའི་དད་པ་ཡིད་ཆེས། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བའི་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དེ་ཡང་ཡིད་ཆེས་པའི་དད་པ་དང་སེམས་རྩེ་གཅིག་པའི་ད་ག་རེ་ཟེར་རེད་ཡིད་ཆེས། དེ་འདྲའི་གི་ཐོག་ནས་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན་ནི་ཕན་ཐོགས་ཆེ་བ་ཡོད་རེད། དེ་གསུངས་པ་རེད། ད་དེའི་ཡན་ཆད་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ག་འདྲ་ཅིག་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་ག་འདྲ་ཅིག་རེད། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ལེན་པར་རྒྱུ་ག་འདྲ་སྒྲུབ་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ག་པར་ཡོད་རེད་ཟེར་ཡ་སྐད་ཆ་དེ་ཡིན་སྔོན་འགྲོ་དེ། ཐོགས་མེད་ཀྱི་ཐུགས་རྗེ་རེད་ཟེར་གྱི་ཡོད། ལ་ལས་དེ་ཆོག་མ་རེད། ད་གིན་དཔེ་ཆ་བ་གཅིག་གིས་ལུང་བཀའ་པོད་ལྔ་གི་ནང་གཅིག་གཅིག་གཅིག་གསུངས་ཡོད་ཟེར་དེ་ལ་ངས་ཚང་མ་དེ་ཁྱབ་པ་མ་སོང་ཐུབ་པ་མ་སོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ཕར་གསུངས་ཡོད་ཟེར་ན་རེད། ལུང་དང་སྔགས་ཀྱིས་འདྲིད་མི་བྱ་ཟེར། ལུང་དང་སྔགས་ཀྱིས་འདྲིད་མི་བྱ་ཟེར། འདྲིད་ཟེར་ན་ག་རེ་ཟེར་ན། བསླུ་རྒྱུ་ཡོད་མ་རེད་ཟེར་ན། ལུང་གི་ཚིག་དང་སྔགས་ཀྱི་ཚིག་ཟེར་ཡ་དེ་ཁྱེད་ཀྱིས་ག་རེ་ཟེར་ན་བཀའ་པོད་ལྔ་ཀ་ནང་ལ་གསུངས་པའི་ཕྱིར་ན་མ་ཁྱབ་ལབ་དགོས་གསུངས་པ་རེད། དངོས་གནས་དྲང་གནས། ད་ཁྱེད་ཚོར་དྲི་བ་བཀོད་དགོས་རེད་ད་ཆོས་གྲོགས་སོང་། ཨོ་ལགས་སོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ཞེ་ཆེན་དགོན་པ་གི་བཤད་གྲྭ་ཚང་གི་སློབ་སྟོན་གྱི་མཁན་པོ་རྣམ་པའི་དེ་ནས་གོ་སྒྲིག་གི་འོག་དེ་ནས་ང་ཅིག་དམ་བཅའ་ཟིག་བཞག་རོགས་བྱས་དེ་འདྲས་སོང་། ད་ངས་དམ་བཅའ་ཟེར་ཡས་ཅིག་ག་ག་ང་བཞག་འོང་རྒྱུ་ཅིག་མེད་ད། ད་འོད་དཔག་མེད་དེ་བདེ་བ་ཅན་གྱི་ཞིང་དང་འབྲེལ་བའི་ད་སྔོན་ད་ལོ་བཅུ་ཁ་ཅིག་ལ་ཞིབ་འཇུག་ཏོག་ཙམ་ངས་བྱས་བསྡད་པ་རེད། ཞིབ་འཇུག་ཏོག་ཙམ་བྱས་པའི་ནང་ནས་བཀའ་གཏེར། དེ་ནས་གཏམ་རྒྱུད། ས་དགེ་བཀའ་རྙིང་དང་ང་ཚོ་བོད་ཀྱི་ཆོས་བརྒྱུད་མ་དགོས་ཚུལ་དང་རྒྱ་ནག་གི་ཆོས་བརྒྱུད་ཚུན་ཆོད་ཀྱི་ཡོངས་གྲགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཡོངས་གྲགས་ཀྱི་ཐུན་མོང་གི་ཆོས་ཤིག་རེད། དེ་ནས་ད་དེ་ཧ་ཅང་ཧ་ཅང་གི་ཐར་ལམ་མྱུར་མོ། ཐར་ལམ་བདེ་མོ། ཐར་ལམ་ཉེན་ཁ་མེད་ཡ་ཅིག་རེད་བསམ་ནས་ང་རང་ཡང་ཧ་ཅང་ཧ་ཅང་གི་ད་དགའ་བ་དང་སྤྲོ་བ་དེ་འདྲ་བྱུང་སོང་། དེ་ནས་རྣམ་པ་ཚང་མ་ལ་ངས་དེ་རིང་ཅིག་ཞུས་ན་ཅིག་ཁོང་རྣམ་པ་ལ་དེ་ཡིན། དེ་ནས་ད་ཁྱེད་རྣམ་པས་ཕལ་ཆེར་དེ་རིང་བཤད་འོང་དུས་དེ་འོ་ད་འདི་ཚ་པོ་ཅིག་ཟེར་དུ། གོ་མ་མྱོང་པ་ཁ་ཁ་ཅིག་རེད་དྲན་ན་ཐང་དྲན་གི། ཅི་རེད་ཟེར་དུས་ང་ཚོ་བོད་ཀྱི་འགྲོ་ལུགས་དེ་གཞུང་བཀའ་པོད་ལྔ་ཏག་ཏག་བསམ་བློ་བཏང་འགྲོ་གི་ཡོད་རེད་བ། གཞུང་བཀའ་པོད་ལྔ་གི་ཐོག་ནས་ལམ་འགྲོ་སྟངས་ཡོངས་སུ་རྫོགས་པ་རིམ་གྱིས་པ་ཏག་ཏག་རེད་བ། ད་ཅིག་ཅར་བ་ཟེར་གཞུང་ལ་ལྟོས་ན་མདོ་ཕར་ཕྱིན་ཐེག་པའི་ལུགས་ཡོངས་རྫོགས་དེ་རིམ་གྱིས་པ་རེད་ཟེར་ཡོང་གི་རེད། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ས་བཅུ་པ་གི་ཡོན་ཏན་ཐོབ་བསྡད་ཡོད་འདྲ་འདྲ། བདེ་བ་ཅན་གྱི་ཞིང་དེ་སྐྱེ་བ་ལ་ཐར་པ་ཆ་མཐུན་གྱི་ཚོགས་བསགས་མི་དགོས་པར། གོ་ད་རྣམ་པ་ཚང་མ། བསོད་ནམས་ཆ་མཐུན་གྱི་ཚོགས་བསགས་པ་ཙམ་གྱིས་བདེ་བ་ཅན་གྱི་ཞིང་དེ་སྐྱེ་འགྲོ་གི་ཡོད་ནི་འདྲ་འདྲ། བདེ་བ་ཅན་གྱི་ཞིང་དེ་མ་སྐྱེས་གོང་ནས་ཀུན་མཁྱེན་དོལ་པོ་བས་གསུངས་ན་འཕགས་ས་ཐོབ་པས་ཁྱབ་གསུངས་འདུག་བ། བར་དོ་དང་པོའི་སྐབས་ནས་འཕགས་ས་ཐོབ་པས་ཁྱབ་གསུངས་འདུག་བ། བདེ་བ་ཅན་གྱི་ཞིང་གསུངས་པ་ཟིག་ཡིན་ན། དེ་འདྲའི་ཟེར་འོང་དུས་ད་ཁྱེད་རྣམ་པས་དེ་སྔོན་དཔེ་ཆ་མང་པོ་གཟིགས་བསྡད་དུས་དེ། ཨོ་ད་དེ་མཚར་བོ་ཅིག་བཟོས་འདུག་ཟེར་ཟེར་འོང་འདྲ་འདྲ། འདི་ཚིག་ཚིག་མཚར་དེ་སྔོན་ངས་དེ་འདྲ་ཅིག་རིག་མ་མྱོང་། དེ་འདྲ་མཚར་པོ་ཅིག་འདུག་དྲན་གྱི་རེད་བསམ་ནས་ངས་ཁྱེད་རྣམ་པ་ལ་ཅིག་ཞུ་དྲན་སོང་། དེ་ནས་དེ་རིང་འདི་ན་ས་སྐྱ་དགེ་ལྡན་བཀའ་བརྒྱུད་རྙིང་མ་བོན་པོ་གྲུབ་མཐའ་མང་པོ་ཅིག་ཡོད་དེ། ཁྱེད་རྣམ་པའི་གྲུབ་མཐའ་གི་གཙོ་འཛིན་པ་མཁས་པ་མང་པོ་གི་ད་ཞིབ་གཞུང་དང་འབྲེལ་བའི་གསུང་། དཔེར་ན་ཇོ་ནང་པ་ཡིན་ནས་ཀུན་མཁྱེན་དོལ་པོ་བ་གི་གསུང་གཙོ་བོ་ཅིག་བྱས་ན། ད་ནང་བཞིན་ས་སྐྱ་ཚང་གི་ཡིན་ནས་འཇམ་མགོན་ས་པཎ་གི་དེ་གི་གསུང་གཙོ་བོ་ཅིག་ཞུས་ན། དེ་འདྲ་འདྲ་ཟིག་བཀའ་བརྒྱུད་པ་ཡིན་ནས་ད་ཀརྨ་ཆགས་མེད་ལ་སོགས་པའི་བཀའ་བརྒྱུད་པའི་གསུང་། ད་རྙིང་མ་བ་རེད། ད་ནང་བཞིན་གསུང་ཚང་མ་གི་ནང་བལྟས་འོང་དུས། ད་འདི་ཅིག་ དམིགས་བསལ་བ་ཟིག་རེད་ཟེར་ངས་ཁྱེད་རྣམ་པར་ཅིག་ཞུས་ན་དྲན་སོང་། ཁྱེད་རྣམ་པ་ཅིག་ཧ་ལས་ཡ་ཧང་ཡོང་ཡ་ཅིག་ཡོང་ཡོང་རྒྱུ་རེད། དེ་འདྲ་རེད་འགྲོ་དེ་ཆ་རེད་ངས་ཤོད་མྱོང་ད་ཨ་མཚར་པོ་ཟེར། ད་ངས་ཅི་མཚར་ཡོད་མ་རེད་ཟེར་གི་ཡོད། ད་འོད་དཔག་མེད་ཀྱི་ཁྱད་ཆོས་རེད་ཟེར། དེར་ཅི་མཚར་ཡོད་མ་རེད། ད་ནི་ང་ཚོ་བོད་ཀྱི་ཆོས་བརྒྱུད་ཚང་མ་དེ་སྐྲག་ཅིག་གི་གར་ཟེར་གི་རེད། ཞིབ་སྦྱོང་ལ་དོ་སྣང་མི་བྱེད་དུ་མོ། ཞིབ་སྦྱོང་ལ་རྩ་བ་མི་བཟོ་དུ་མོ། གཞུང་བཀའ་པོད་ལྔ་མཛད་དེ་ད་ཁྱེད་རྣམ་པས་དེ་རིང་ཁ་ཚོ་བཤད་དུས་ཀྱི་དེ་རེད། དེ་མ་གཏོགས་པ་ཞང་ཞུང་གི་ཐོག་ནས་རྩ་བ་ལ་རྩ་བ་ནས་ཕལ་ཆེར་དེ་མི་བྱེད་དུ་མོ། དེ་མི་བྱེད་དེ་ད་ཤེས་གི་མ་རེད་ཟེར་གི་ཡོད། དེ་གི་ད་ང་ཚོའི་མཁན་པོ་རྣམ་པ་ངས་དེ་འདྲའི་ཟེར་ཁྱེད་འགྲོ་ན་ཐང་ད་ཨ་ཙི་མི་དགོངས་གི་བསམ་གི་ཡོད། ངས་འདི་བརྩམས་དགོས་ཡག་གི་རྒྱུ་མཚན་དེ་དགེ་བཤེས་ལ་ལ་གིས་དེ་འདྲས་གསུང་གི་འདུག་བདེ་བ་ཅན་གྱི་ཞིང་ཁམས་འདི་མདོ་ཁམས་ཟིག་རེད་ཟེར་དེ་འདྲས་ཟེར་ཡག་ཞིག་ངས་ཐོས་སོང་། ཡང་མཁན་པོ་ལ་ལ་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ཡང་ལས་ཉོན་དབང་གིས་ཕྱིར་འཁོར་བ་ལེན་དགོས་ཐུག་ལེ་རེད་ཟེར། ཁོ་འོད་དཔག་མེད་ཀྱི་ཐུགས་བསྐྱེད་སྨོན་ལམ་དང་རྦད་ནས་འགལ་བསྡད་ཡག་གི་སྐད་ཆ་བཤད་འདུག་གི་དེ་འདྲས་འདུག་དེ་ཚོ་ལ་ངས་ཁ་གཏད་ནས་ངས་དེ་ལོ་གཅིག་བྲིས་བཞག་པ་དེ་ད་རེས་ངས་ཁྱེད་རྣམས་ཞུ་སྙིང་འདོད་སོང་། དེ་ནས་ནང་དོན་འདི་མི་ཟེར་ཁྱེད་རྣམ་པར་ཧ་ལམ་སུ་ཞུས་ན། ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པའི་རྟེན་ཅན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཚུལ་ཡོད་ཅེས་ཡོད། དེ་ནས་ད་རུང་སོ་སོའི་སྐྱེ་བོ་ཐ་མ་དང་འཆི་ཁ་བར་དོའི་ཐ་ཚོད་ནས་འཕགས་པའི་གོ་འཕང་ཐོབ་ཀྱི་ཡོད་ཅེས་ཡོད། བསོད་ནམས་ཆ་མཐུན་གྱི་ཚོགས་རོགས་ཐར་པ་ཆ་མཐུན་གྱི་ཚོགས་ཡོད་ན་ད་ཧ་ལས་པ་རེད། ད་མེད་ན་ཡང་འཆི་ཁ་བར་དོའི་གནས་སྐབས་ནས་འཕགས་པ་ཐོབ་འགྲོ་ཟེར་གྱི་ཡོད། ད་དེ་འོད་དཔག་མེད་ཀྱི་བྱིན་རླབས་རེད་ཟེར་གྱི་ཡོད། འོད་དཔག་མེད་ཀྱི་ཐུགས་རྗེ་རེད་ཟེར་གྱི་ཡོད། ལ་ལས་དེ་ཆོག་མ་རེད། ཁ་ཤས་དཔེ་ཆ་བ་གཅིག་གིས་གཞུང་བཀའ་པོད་ལྔ་ནང་གཅིག་གཅིག་གཅིག་གསུངས་ཡོད་ཟེར་དུས་ན་ངས་ཚང་མ་དེ་ཁྱབ་པ་མ་སོང་ཁྱབ་པ་མ་སོང་། དེ་ག་ཚད་མ་རེད། ང་ཡང་གཞུང་བཀའ་པོད་ལྔ་གི་ནང་ནས་ག་གེ་མོ་གཅིག་གཅིག་གསུངས་པའི་ཟེར་དུས་ན་ད་ནི་ཁྱེད་རྣམ་པའི་ཐུགས་ལ་བཞག་ནས་ཁྱབ་པ་མ་སོང་ཟེར་ཡོད་རེད། དེ་འགྲིག་རེད། འདི་ཁོ་རང་རྒྱ་ནག་གི་ཟེར་ན་རང་སྟོབས་ཀྱི་ཆོས་མ་རེད་ཟེར་གི་རེད། འོད་དཔག་མེད་ཀྱི་ཆོས་འདི་གཞན་སྟོབས་ཀྱི་ཆོས་ཟེར། འོད་དཔག་མེད་ཀྱི་ཐུགས་བསྐྱེད་སྨོན་ལམ་འབའ་ཞིག་གི་སྟོབས་ལ་བརྟེན་པའི་ཟེར། ང་ལས་གཞན་པའི་འོད་དཔག་མེད་ཀྱི་སྟོབས་ལ་བརྟེན་པའི་ཆོས་ཟེར། ང་ཚོའི་ཆོས་མང་ཆེ་ཤོས་དེ་ཁ་བ་རང་ལ་རག་ལས་རྩོམ་པ་ཅིག་མཛད་འོང་དུས་རང་སྟོབས་ཀྱི་ཆོས་རེད་གསུང་གི་འདུག་བ། དེ་འདྲའི་འདི་ངའི་རེ་བ་ཡིན་ན་ད་འདི་ན་དགེ་བཤེས་མཁན་པོ་བླ་མ་མང་པོ་འདུག་བ། ཁྱེད་རྣམ་པའི་ཡང་སྐུ་ཚེ་གི་ཉམས་ལེན། ལྷག་པར་དུ་ཁྱེད་རྣམ་པའི་ཞབས་ཀྱི་སློབ་མ་མང་པོ་ཡོད་ཀྱི་དེ། ཐོ་རངས་ཀྱི་གཅིག་གསུངས་ཡོད་པ་ཟ་མ་གཅིག་ཟོས་དེ་ན་ཡང་ཨ་འདི་ཚོ་ཁ་ནང་འཕང་ག་ན་དེ་བསྡད་དུ་མ་གཏོགས་པ་ཨ་ནི་དེའི་ཁ་མགོ་རུ་དེའི་ཁ་ཁོང་ནི་དེའི་ཁ་ནང་ཨེ་དེ་མ་དེ་དེ་མ་དེ་མ་རེད་ཟེར་གྱི་ཡོད་པ། དེ་འདྲ་བོ་རེད། ད་རྩ་ཡག་པོ་མང་པོ་འདས་པའི་ཡན་གྱི་མདོ་གི་ལུགས་ལ་ཉན་མ་གི་མེད་ཟེར་གྱི་ཡོད། དེ་འདྲ་ཡིན་དུས་ད་གི་ཆེ་བ་གསུམ་པ་དེ་ཡིན་ནི་སོ་སོའི་སྐྱེ་བོའི་རྟེན་ཅན་ཞིག་ཐད་ཀར་བདེ་བ་ཅན་གྱི་ཞིང་ཁམས་ན་འགྲོ་རྒྱུ་ཡོད་ཟེར་གྱི་ཡོད། ཁ་ཁ་ཁོང་དུ་ཡོད་དེ་རེད་ཆ་ཡོད་མེད་ཡ། དེ་ནས་ད་གི་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སོ་སོའི་སྐྱེ་བོ་ཡོད་ཟེར་གྱི་ཡོད། ཡིན་ན་ཡང་གདུགས་སྐམ་གཉིས་ཀྱི་ངོ་བོ་མ་ཡིན་པའི་སོ་སོའི་སྐྱེ་བོ་ཡོད་ཟེར་གྱི་ཡོད། དཔེ་ཆ་བ་རྣམ་པས་ད་ཅི་འགྲིག་རེད་དེ་འོ་ད་ཅིག་གཟིགས་དང་། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་དེ་ཉན་ཐོས་དང་རང་སངས་རྒྱས་རང་རྒྱལ་མཚན་ཉིད་པ་ཡོད་ཟེར་གྱི་ཡོད། དེ་ནས་བདེ་བ་ཅན་གྱི་ཞིང་དེ་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་མི་དགོས་ཟེར་གྱི་ཡོད། དེ་ནས་ད་གི་བདེ་བ་ཅན་གྱི་ཞིང་དེ་སེམས་ཅན་ཐམས་ཅད་ཀྱིས་ད་གི་འཕགས་པ་ཆེན་པོའི་གི་ད་གི་ཡོན་ཏན་ཐོབ་ཀྱི་ཡོད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ལས་ཉོན་གྱི་དབང་གིས་ཕྱིར་སྐྱེ་འོང་རྒྱུ་ད་ག་ལ་ཡོད། ད་འཕགས་པ་ཆེན་པོ་ཕྱིར་མི་ལྡོག་པའི་ས་ཐོབ་ཟེར་ང་མདོ་གཏམ་རྒྱུད་ཧ་ལས་པའི་ཁུངས་ཆེན་པོ་ཡོད། དེ་ཁྱེད་རྣམ་པ་ལ་དགོས་ན་ད་དེ་རིང་ངས་འདི་འགྲིག་ཅིག་ཁྱེད་རྣམ་པ་ཕྱག་ཏུ་འབུལ་རྒྱུ་ཟེར་ཁོ་ཡང་དྲན་ཡང་དེ་རིང་བརྗེད་སོང་ཟེར། ཁྱེད་རྣམ་པ་ལ་ཡོད་ན་རེད་བ། དེ་ནས་ད་བདེ་བ་ཅན་གྱི་ཞིང་དེ་སྐྱེས་ཚར་རྒྱུ་དུས་ཚོད་ངེས་ཅན་ཅིག་གི་འཕྲོ་ནས་སྐྱེ་བ་གཅིག་ཐོག་གི་བྱང་ཆུབ་སེམས་དཔའ་འགྱུར་བའི་ཁྱབ་པ་ཡོད་ཟེར་གྱི་ཡོད། དེ་ནས་ཆེ་བ་དགུ་པ་དེ་བྱང་ཆུབ་སེམས་དཔའ་རྣམས་དེ་ནས་ད་བྱང་ཆུབ་ཀྱི་ཕྱིར་མི་ལྡོག་པའི་ད་ཁྱབ་པ་ཡོད་སོང་ཟེར་གྱི་ཡོད། དེ་ནས་མངོན་པར་རྫོགས་པའི་སངས་རྒྱ་བའི་ཁྱབ་པ་ཡོད་ཟེར་གྱི་ཡོད། ཡ་གདུགས་སྐམ་གི་དེ་ནི་དག་པའི་ཞིང་ཁམས་དེ་ལ་ལ་གི་མདོ་ཁམས་རེད་གསུངས་འདུག་ད་དེ་གདུགས་སྐམ་མཐའ་དག་དང་བྲལ་བ་རེད་ཟེར་གི་ཡོད། ད་ཁྱེད་རྣམ་པས་ག་ལེ་གསུངས་འདུག་ད་དེ་ནི་ཁྱོད་ཆོག་ལགས་སོ། དེ་བཀའ་འདྲི་ཞུ་ཆོག་དེ་ད་ངའི་རྒན་ཡོད་མེད་དགོངས་ཚུལ་དེ་ལ་བསམ་ཚུལ་དེ་ལ་བཀའ་འདྲི་ཞུ་ཆོག་ཅེས་དེ་རེད། དེ་ནས་རྒན་གྱིས་ད་ཆེ་ཤོས་འདྲ་བོ་ཅིག་ག་རེ་གསུངས་སོང་ཟེར་ན། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་དེ་ལ་ནི་སྐྱེ་ཡོད་མོ། དེ་ཡང་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་མ་དགོས་པ། ཡེ་ཤེས་ཀྱི་ཚོགས་ཡང་བསགས་མི་དགོས་པ། ཐར་པ་ཆེན་པོའི་དགེ་རྩ་ཡང་གསོག་མི་དགོས་པ། ཡི་གེ་ཡང་སྐྱེ་སླེབས་སོང་ན་ཕ་ས་ཟེར་ཐོབ་ ཐོབ་ཀྱི་རེད་ཟེར། ད་འཕགས་པའི་ས་ཟེར་དེ་ཚོ་ངོ་ཨ་རེད། ཡིན་ན་ཡང་སོ་སོ་སྐྱེ་བོ་ཡང་ཡོད་རེད་ཟེར་གི། དེ་འདྲ་སྐྱེ་དཀའ་བས་ཟེར། ད་གང་ལྟར་ཡང་ངས་ཡོད་ཏོག་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་འདི་ང་ཚོ་བཤད་ན་གྱི་ཡོད་རེད། རྒན་གྱིས་གསུངས་དུས་ཏན་ཏན་ད་མདོ་རྒྱ་གཞུང་དེ་འདྲ་གི་ཁུངས་ཡོད་རེད། ག་ས་ཕོག་སོང་མ་རེད། ཨེ་རེད། ཡིན་ན་ཡང་སྔོན་མ་གཏམ་རྒྱུད་ཅིག་བཤད་རྒྱུ་ཡོད་རེད། པདྨ་ཨོ་ནི་ཁ་གི་ཕན་ཡོན་ལ་བལྟས་ན། རྒན་མོ་ང་ཡང་སངས་རྒྱས་འགྲོ་ས་འདུག་ཟེར། མདོ་འདུལ་བ་གི་ཉེས་དམིགས་ལ་བལྟས་ན། བན་རྒན་ཁྱོད་ཡང་ག་བ་འགྲོ་ཧ་གོ་ས་མ་རེད་ཟེར་ཡ་ཡོད་རེད། དེ་ནས་ག་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ག་རེ་གསུངས་ཡོད་ཟེར་ན་རེད། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར། འདྲིས་ཟེར་ན་ག་རེ་ཟེར་ན། བསླུ་རྒྱུ་ཡོད་མ་རེད་ཟེར། མདོ་གི་ཚིག་དང་སྔགས་ཀྱི་ཚིག་ཟེར་ཡ་དེ་ཁྱེད་ཀྱིས་ག་རེ་ཟེར་ན། དཀར་པོ་ལྔ་ག་ནང་ལ་བཟུང་མི་བྱེད་ན་མ་ཆགས་ལབ་ནས་གསུངས་འདུག་ཨ་རེད། དངོས་གནས་དྲང་གནས། ད་ཁྱེད་ཚོར་དྲི་བ་བཀོད་དགོས་རེད། ད་ཆུ་དྲོ་སོང་། ངས་ད་ལྟ་ག་ཟེར་ན་དྲི་བ་བསམ་ཚུལ་ཅན་དུ་འབྲེལ་བའི་ཐོག་ནས་དྲི་བ་ཅིག་ཡིན་ཟེར། དེ་འདྲའི་བསམ་ཚུལ་ཞུས་ཚར་རེད། ད་མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར་གྱི་ཡོད་རེད། དེ་ནི་ལུང་ཡོད་ཚད་ཀྱང་འདྲ་འདྲ་ཞིག་ཞུས་པ་ཞིག་ན། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར་ཡ་གི་དེ་ནི་འདྲིས་ཡ་ཁུངས་གཏུགས་ལ་འགྲོ་ཡ་གི་བསམ་ཚུལ་ཡིན། ད་དྲི་བ་ཡིན། དྲི་བ། ད་རྒན་གྱིས་སངས་རྒྱས་སུ་སྐྱེ་དང་མ་འདྲ་བ་འོད་དཔག་མེད་ཀྱི་དེ་ནི་ད་ག་རེ་ཟེར་དགོས་རེད། སྒྲུབ་ཐབས་དེ་མྱུར་བ་དང་བདེ་བ་དང་དེ་འདྲ་ཞིག་ཡོད་རེད་གསུངས་པ་རེད་བ། ཨ་རེད། ད་དེ་འདྲ་བ་དེ་འོད་དཔག་མེད་ཁོ་རང་གི་ཚོགས་བསགས་གནང་མཁན་གྱི་ཐོག་ནས་དེ་འདྲ་བྱུང་རྒྱུ་རེད། སངས་རྒྱས་གཞན་དང་མ་འདྲ་བའི་ཁོ་ཚོགས་བསགས་དང་མི་གསལ་བ་ཅིག་དེ་འདྲ་ཐུག་རྒྱུ་རེད། དེ་གང་འདྲ་རེད། ལགས་སོ། སངས་རྒྱས་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་ཁམས་འདྲེན་པའི་རྒྱུ་ཆེན་པོ་བཞི། གཅིག་སངས་རྒྱས་འོད་དཔག་མེད་ཀྱིས་ལོ་བྱེ་བ་གཅིག་གི་བར་དུ་བདེ་བ་ཅན་གྱི་ཞིང་ཁམས་ཀྱི་སངས་རྒྱས་བྱེ་བ་ཁྲག་ཁྲིག་71་མར་ད་ཞིང་ཁམས་ཡོངས་རྫོགས་ཀྱི་ཡོན་ཏན་དེ་ལོ་བྱེ་བ་གཅིག་གི་བར་དུ་ཆོས་ཉན་པ་རེད། སངས་རྒྱས་འོད་དཔག་མེད་ཀྱི་སྐུ་སྔ་མ་དེ་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་དེ་གཅིག་རེད། གཉིས་ནས་བསྐལ་པ་ཆེན་པོ་ལྔ་གི་བར་དུ་ཞིང་ཁམས་ཡིད་ལ་བྱས་ནས་ཞིང་སྦྱངས་པ་རེད། དེ་གཉིས་རེད། གསུམ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་གི་མདུན་ནས་སྨོན་ལམ་ཆེན་པོ་49་གནང་བ་རེད། དེ་གསུམ་རེད། དེའི་འོག་དེ་ཚོགས་བསྐལ་པ་གྲངས་མེད་མང་པོའི་བར་དུ་ཚོགས་བསགས་ནས་བདེ་བ་ཅན་གྱི་ཞིང་ཁམས་མངོན་དུ་བྱས་པ་རེད། ང་ཅག་གིས་སྟོན་པ་ཤཱཀྱ་ཐུབ་པ་གིས་ང་ད་སྐྱེ་བ་ལྔ་དང་ང་རང་ཚོ་རྣམ་ཐར་དེ་ཚོ་སྐྱེས་རབས་ནང་ལ་མཇལ་ཡོང་དུས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གཅིག་པུ་ལ་དཀའ་ཆེན་60་ཐམ་པ་དེ་བསགས། དེ་ནས་རིམ་པ་བཞིན་དུ་རེ་རེ་ལ་དཀའ་ཆེན་60་60་60་བསགས་འདུག་བ། ད་ཁྱེད་ཀྱིས་ལྟ་ན་འོད་དཔག་མེད་དང་སྟོན་པ་སངས་རྒྱས་གཉིས་པོ་དེ་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་བསགས་སྟོབས་འདྲ་བོ་འོད་དཔག་མེད་ཆེ་སོང་རེད། དེ་ཡིན་ཙང་འོད་དཔག་མེད་སྒྲུབ་ཐབས་བྱས་པ་ཡིན་ན་ཉོན་མོངས་ ཆེ་སོང་རེད་ཟེར་གི་མེད། ངས་ཆེ་སོང་རེད་ཟེར་གི་མེད། སངས་རྒྱས་ཡོངས་རྫོགས་ཀྱི་སློབ་མ་དབྱིག་གཉེན་གྱིས་གསུངས་ཡོད་རེད་པ། ཆོས་ཀྱི་དོན་རྟོགས་པ་ལ་སངས་རྒྱས་ཆ་ག་མཉམ་པ་རེད་དེ། སྐུ་ཚེའི་ཚད་དང་སྐུ་བོང་ཚོད་ཀྱིས་མིན་གསུངས་ཡོད་རེད་པ། སངས་རྒྱས་ཀྱི་སྨོན་ལམ་རྒྱབ་སྟངས་དང་སེམས་ཅན་འདུལ་བ་ལ་སངས་རྒྱས་རྣམས་ཀྱི་སྨོན་ལམ་རྒྱབ་ཡ་དེ་ཁ་ཁ་སོ་སོ་ཡིན་རེད། འོད་དཔག་མེད་གཅིག་པ། ག་ལེ་ཆེ་ག་ལེ་ཆེ་ན་ག་ལེ་ཆེ། རེད། ད་དེ་ཡ་གཅིག་ན་དེ་འདྲའི་གི་ཁྱད་ཆོས་ཕུན་སུམ་ཚོགས་པ་དེ་ཡང་གི་རྩ་བའི་གི་གནད་དོན་འདྲ་དེ་སྔ་འོད་དཔག་མེད་ཀྱི་ད་ལྟ་འོད་མདོ་ནང་དུ་ཚུར་གསུངས་པ་ནང་བཞིན་དུ་རེད་བ། ཐུགས་བསྐྱེད་སྨོན་ལམ། ཚེ་སྔ་མ་གི་གནས་སྐབས་སུ་ཐུགས་བསྐྱེད་སྨོན་ལམ་མཛད་ཚུལ་དང་ཚོགས་བསགས་ཚུལ་ལ་རག་ལས་འདུག་ན་ཟེར། དེ་ལ་ད་ཀྱི་ང་རང་གི་ཅིག་ཆ་ནང་གི་དྲི་བ་ཞུ་རྒྱུ་ཅིག་ག་རེ་འདུག་ཟེར་དུས། དུས་ཀྱི་ཅིག་སོང་སྐྱེ་ལ་བྱང་ཆུབ་སེམས་དཔའ་དང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་སྙིང་སྟོབས་དང་། ནི་ཆོས་སེམས་ཀྱི་བསམ་གྱིས་མི་ཁྱབ་པ་ཡིན་དུས། རང་གི་སྨོན་ལམ་འདི་ཚོ་དང་ཚོགས་བསགས་པའི་གི་ལག་རྗེས་ལས་གཞན་ལ་དཀའ་ལས་ཆེན་པོ་བྱེད་མི་དགོས་པ་འདི་འདྲའི་ཅིག་གི་གྲུབ་འབྲས་ཐོབ་པ་དེ་བསགས་ཀྱི་ཡོད་ན། ཆ་ཚང་དེ་ཡག་གི་སངས་རྒྱས་ཀྱི་སར་བཀོད་ཡ་འདྲ་བོ་ཅིག་ཟེར་གི་རེད་བ། དེ་ནི་འཕགས་པའི་སར་བཀོད་དགོས་ཞིང་ཁམས་ལ་བགྲོད་མི་དགོས་པ་ཅིག་དེ་ནི་ཁོ་བྱང་ཆུབ་སེམས་དཔའ་དེ་ཚོ་སྙིང་སྟོབས་ཆེན་པོ་དགོས། ང་ཚོ་ཚང་མ་གི་དེ་བསགས་དགོས་ཡ་ཆ་ཚང་དེ་གཅིག་གི་ཡ་བསགས་ཅིག་དེ་ དེ་བྱས་ནས་འགྲོ་མ་ཤོག་ག་རེ་ཡིན་ལགས་སོ། ན་ཟེར་དེ་དྲི་བ་ཅིག་ཡིན་གི། ཁྱེད་ལ་སྙིང་རྗེ་པདྨ་དཀར་པོའི་མདོ་གི་ནང་ན། སངས་རྒྱས་འོད་དཔག་མེད་ཀྱི་སྐྱེ་བ་སྔོན་མ་རྒྱལ་པོ་རྩོད་ཀྱི་མུ་ཁྱུད་ཀྱི་སྐྱེ་བ་བཞེས་པའི་ཐོག་དེ་རེད། ང་ཚོའི་སྟོན་པ་སངས་རྒྱས་དེ་མདུན་ན་འདོན་ཆེན་པོ་ཟིག་གི་སྐྱེ་བ་བཞེས་ཡོད་གསུངས་པ་རེད་བ། པདྨ་དཀར་པོའི་མདོ་གི་ནང་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་གྱི་དེ་སྐྱེ་བ་བཞེས་པ་རེད། བྲམ་ཟེ་རྒྱ་མཚོའི་རྡུལ་གྱི་སངས་རྒྱས་ག་ཚད་ད་དེའི་སློབ་མ་ཡོངས་རྫོགས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཁ་བཅོས་པའི་འོག་ཏུ་རྒྱལ་པོ་ལ་ཐུགས་བསྐྱེད་ཁ་བཅོས་དུས་རྒྱལ་པོས་ཐུགས་བསྐྱེད་རོགས་མ་ཡེད་པ་རེད། ཁོང་གིས་ཐུགས་མི་བསྐྱེད་པའི་རྒྱུ་མཚན་ཅི་ཡིན་ཟེར་དུས་མ་དག་པའི་ཞིང་གི་སངས་རྒྱས་འདྲ་བོ་ཟིག་གི་སྐྱེ་བ་ང་ལོང་མ་ལོང་མེད། སེམས་ཅན་ཡོངས་རྫོགས་ཀྱི་སྡུག་བསྔལ་ནི་སངས་རྒྱས་ཀྱི་ལག་པ་བརྐྱངས་ནས་བདེ་བ་ཅན་གྱི་མར་ད་ཐར་བ་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་འདི་འདྲའི་གི་སེམས་སངས་རྒྱས་ནུས་པ་མེད་མི་ཞིག་གི་སྐྱེ་བ་ང་ལོང་མ་ལོང་མེད་གསུངས་ནས་ཁོང་གིས་ཐུགས་མ་བསྐྱེད་པ་རེད། གལ་ཏེ་ཟེར་ཁོང་གིས་ཐུགས་བསྐྱེད་དགོས་ན་དགེ་རྩ་ཆད་པ་གསུངས་པ་འདུག་རྣམ་པ་ཚང་མ། སྙིང་རྗེ་པདྨ་དཀར་པོའི་མདོ་གི་ནང་ན་ཡོད། དགེ་རྩ་ཆད་པའི་གང་ཟག་རྣམས་ཡན་ཆད་ཁོང་གི་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ཁོ་ནས་ཐར་བའི་ལམ་དུ་འདྲེན་ཐུབ་སོང་ན་ང་སངས་རྒྱས་ཀྱི་ཡིན་ཟེར་དུས། དེ་ནས་སངས་རྒྱས་རིན་ཆེན་སྙིང་པོ་གི་རྒྱལ་པོ་གི་མཐུ་སྟོབས་དེ་རླབས་ཆེན་པོ་ཡིན་པ་གཟིགས་ནས་དག་པའི་ཞིང་ཁམས་ཀྱི་སྣང་བ་དེ་བཀྲལ་ནས། དེ་ནས་ཁོང་གི་བདེ་བ་ཅན་གྱི་ཞིང་དེ་ཐུགས་བསྐྱེད་སོང་ཟེར། ངས་ཁྱེད་ལ་ཞུ་རྒྱུ་པོ་དེ། ཁོང་རིགས་ཀྱི་ཐུགས་བསྐྱེད་འོང་དུས་དགེ་རྩ་ཆད་པའི་གང་ཟག་ཡན་ཆད་ཀྱང་ཁོང་གི་སྟོབས་ཁོ་ན་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ལྟ་བུ་ལ་སྐྱེ་ཐུབ་དགོས་ཚེ་ཐུགས་བསྐྱེད་གནང་བ་དེ་རེད། དེ་ནས་ཁྱེད་ཀྱིས་ད་རུང་འཕགས་ས་མ་དགོས་སར་སངས་རྒྱས་ཐོབ་སོང་ན་དགའ་ས་རེད་ཨ་ཟེར་ན། ཕལ་ཆེར་བདེ་བ་ཅན་དུ་སྐྱེ་ལས་ད་སངས་རྒྱས་ཐོབ་ལས་གཉིས་ཀ་ཆེན་པོ་ཡོད་མ་རེད་ཁྱེད་པ། ངས་ཁྱེད་རྣམ་པ་ལ་གཅིག་ཤོད་ཨ། ཁྱེད་རྣམ་པ་ལ་གཅིག་ཤོད། ངས་ང་རང་གི་ཤེས་ཚོད་ཀྱིས་ཁྱེད་རྣམ་པ་ལ་ཞུས་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་དེ་ད་ས་དགེ་བཀའ་རྙིང་མཁས་གྲུབ་ཡོངས་རྫོགས་ཀྱི་ཐུགས་ཀྱི་གསུང་བ་རེད། དུས་ཚོད་ངེས་ཅན་ཅིག་གི་འཕྲོ་ནས་སྨོན་ལམ་ཅན་གྱི་བྱང་ཆུབ་སེམས་དཔའ་མ་གཏོགས་པ་སྐྱེ་བ་གཅིག་ཐོག་གི་བྱང་ཆུབ་སེམས་དཔའི་ཁོ་ནའི་ཁྱབ་པ་དེ་དབུ་མདོ་གི་ནང་ན་གསུངས་ཡོད་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཁྱབ་པ་དེ་དབུ་མདོ་གི་ནང་ན་གསུངས་ཡོད་རེད། དེ་ནས་ང་ཚོའི་ཤེར་ཕྱིན་གྱི་མདོ་གི་ནང་ན་འཕགས་པ་ས་ཐོབ་པ་རྣམས་འདོད་ན་ཞག་བདུན་གྱིས་སངས་རྒྱས་ཟེར་ང་ཚོ་ཡོངས་གྲགས་རེད་པ། དེ་ནས་ས་བཅུ་པ་མན་ཆད་ཐོབ་པའི་བྱང་ཆུབ་སེམས་དཔའ་ལམ་སང་ཁོང་གིས་ཅི་འདྲ་བྱས་ན་དེ་འདྲ་གི་ཐོག་ནས་ཕར་ཕྱིན་སངས་རྒྱས་སོང་ནས་དང་འདྲ་འདྲ་རེད། ད་ཅིག་ཁྱེད་ལ་ཤེས་ལུགས་དེ་རེད། དེ་གོ་དེ་དེ་འདྲ་འདྲ་ཞིག་རེད། ལགས་སོ། གཞན་སྟོབས་དང་རང་གི་དོན་དུ་ལྷག་པ་ཡི་ཆོས་གང་ཚད་མེད་ཤེས་པ་ཡང་དག་པར་བྱ་བ་འདིར་སྐྱེ་བ་ཡོད་གསུངས་པ་ལ། དེ་ནས་དེ་ཆེན་པོ་རིན་པོ་ཆེས་ཆོས་གང་ཚད་མེད་ཤེས་པ་མ་གཏོགས་པ་གསུངས་པ། དེ་འོང་དེ་ད་རྒྱལ་ཁབ་ཏུ་སོགས་པ་དེ་ཚོ་ཚད་མེད་པའི་ལས་བསགས་པའི་བསགས་ན་ཡང་། ད་དེ་བ་ཅན་ནི་དག་པ་དང་མུན་པ་ཡོད་ན་ཅེས་ངེས་ནི་རེད་ཟེར་གསུངས་པ་རེད། ལགས་སོ། དེ་གསུངས་ཡོད་ས་མདོ་གང་ཡོད་རེད་ཟེར། ཨོ་ལགས་སོ། བདེན་པ་རེད། ཁྱེད་ཀྱིས་གསུངས་པ་དེ་ང་ཚོ་མང་ཆེ་ཤོས་རེད། ཁྱད་པར་རིན་པོ་ཆེ་གིས་གསུངས་པ་ཙམ་མ་རེད། དབུ་མདོ་གི་ནང་ན་ཡང་སྨོན་ལམ་18་པའི་ནང་ན་ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པ་མ་གཏོགས་ཟེར་གྱི་ཡོད། དེ་ལ་བརྟེན་ནས་ཆོས་སྤོང་དང་མཚམས་མེད་ལས་བྱས་པའི་གང་ཟག་བདེ་བ་ཅན་གྱི་ཞིང་དེ་མི་སྐྱེ་ཟེར་ཡ་ཅིག་མདོ་མན་ཆད་ན་ཡོད་རེད་ལ། ད་གཅིག་རེད། ཡིན་ན་ཡང་ངས་འདི་ན་ཆི་བརྩིས་ཡོད་ཟེར་དུས། རང་གི་ཆོས་སྤོང་གི་དཔེར་ན་ང་འདྲ་བྱས་ན་ང་ཆོས་སྤོང་གི་ལས་བསགས་པའི་རྟེན་ཅན་ཅིག་ཡིན་ན་ཡང་ང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རྒྱུ་ཡོད། དེ་མདོ་གི་དགོངས་པ་ཡིན། མདོ་གཉིས་ངས་འགྲེལ་བཤད་བཀོད་ཡོད། ད་དེ་རང་ཁྱེད་རྣམ་པ་ལ་ཞུས་ན་གཅིག་དེ། ད་ང་ཚོས་རྒྱ་ནག་གི་ཡིག་གི་སྟེང་ན་ཡོད་ནི། ད་དེ་འོད་དཔག་མེད་ཀྱི་མདོ་ཞིག་ཡོད་རེད། ཡིད་ལ་བྱེད་པའི་མདོ་ཟེར་ཡ་ཅིག་ཡོད་རེད། ང་ཚོའི་བོད་ཡིག་གི་སྟེང་ནས་ད་རྗེས་མ་ལོ་ཙཱ་བ་གཅིག་གིས་བསྒྱུར་ཡོད་རེད་མ་གཏོགས་སྔོན་ཆད་བྱུང་མ་མྱོང་པ་རེད། ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་གི་མདོ་ཞིག་རེད། དེའི་ནང་ན་ཆོས་སྤོང་སོང་ཡོད་མ་རེད། མཚམས་མེད་ཀྱི་ལས་བསགས་པའི་གང་ཟག་ཅིག་འཆི་ཁ་ངོ་མ་ལྟ་ན་སངས་རྒྱས་འོད་དཔག་མེད་ལ་དད་པར་ཤོག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་རྒྱབ། ཁ་ནང་ནས་འདོན་མ་ཐུབ་ན་ཡང་ཞལ་གྱི་ཐོག་ནས་འོད་དཔག་མེད་ཀྱི་མཚན་ལན་10་ཙམ་ཞིག་དྲན་བརྒྱབ་ན། དེ་ནས་བསྐལ་པ་80000་གི་བསགས་པའི་སྡིག་པ་དག་ནས་མ་ཚད་ཀྱི་དེ་མ་ཐག་ཏུ་བདེ་བ་ཅན་གྱི་ཞིང་དུ་སྐྱེ་འགྲོ་གསུངས་ནས་རྒྱ་ནག་གི་ལུགས་ལ་དགོངས་གྲགས་རེད། མཚམས་མེད་ཀྱི་ལས་བྱས་པའི་གང་ཟག་བདེ་བ་ཅན་ལ་སྐྱེ་ཆོག་ཅེས་པ་ད་གཅིག་ གཉིས་ནས་དབུ་མདོ་རེད། དབུ་མདོ་གི་སྨོན་ལམ་19་པའི་ནང་ན་ཡོད་རེད། ངས་ཁྱེད་རྣམ་པར་དེ་རིང་ད་ན་དེབ་ཆ་རེ་སྤྲད་ཡོད་ཅིག་དེའི་ནང་ན། 18་པའི་ནང་ན་ཅི་གསུངས་ཡོད་རེད་ཟེར་དུས། ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པའི་སྒྲིབ་པའི་སྒྲིབ་པ་ཞེས་ཡང་གསུངས་རེད། ངས་དེ་ལ་གོ་རྒྱུ་ཞིག་ཡོད་འདུག་བསམ། ལས་བྱས་ཤིང་བྱས་ནས་བཤགས་པའི་སྒོ་ནས་དག་མ་སོང་བ་ཞིག་ཡོད་རེད་བ། སྒྲིབ་པ་དང་བཅས་བཞིན་དུ་ད་བདེ་བ་ཅན་ལ་མི་འགྲོ་འདུག་ཟེར། ཡིན་ན་ཡང་ལས་ཉེས་པ་བསགས་ཚར་དུས་དེ་སྒྲིབ་པ་དེ་ཐར་འགྲོ་རྒྱུ་ཨེ་ཡོད། སྒྲིབ་པ་དག་འགྲོ་རྒྱུ་ཨེ་ཡོད་ཟེར་ན་ཡོད་རེད་ཟེར། དེ་ཅན་གྱི་གང་ཟག་བདེ་བ་ཅན་ན་ཨེ་འགྲོ་ཟེར་ན་འགྲོ་ཟེར། ངས་ཁྱེད་ལ་ལན་ཕོག་གི། ངས་ང་དྲི་བ་ཕུལ་ཆོག་ངས་ང་དྲི་བ་ཕུལ་ཆོག་འདི་ན་མེད་སོང་། ང་དྲི་བ་ཕུལ་སོང་། འདི་ན་ཆོག་པ་ཅིག་འདུག་ང་དྲི་བ་ཕུལ་སོང་། འདི་དེ་ཚོ་གོ་བ། ཕྱི་མའི་ང་དྲི་བ། ཡ་ཡ་ཡ། ཁྱེད་ཀྱི་འགྲོ་ཡ། ང་ཁྱེད་ ཁ་འདམ་མ་སོང་། ག་ལེ་ཆེ་ཡ། ག་ལེ་ཆེ། ག་ལེ་ཆེ་ཡ། འདི་ཕྱི་མའི་ང་དྲི་བ་འགྲོ་རེད། ད་གཞུང་གི་ཀུན་ཏུ་རེད། དེ་ནང་ན། བདེ་བ་ཅན་གྱི་ཞིང་ཁམས་ན་མགོན་པོ་འོད་དཔག་མེད་དུ་ཡབ་དང་ཡུམ་བཟང་སྐྱོང་མའི་སྲས་སུ་སྐྱེས་ནས། དེ་ནས་སྐྱེ་བ་ཙམ་དུ་མ་ཟད་ཁྱིམ་ཐབ་བའང་བཟུང་སྲས་ཡང་སྐྱེས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་གཟོད་ད་བདེ་བ་ཅན་གྱི་ཞིང་ཁམས་མངོན་པར་རྫོགས་པར་སངས་རྒྱས་ནི་རེད་ཟེར་གསུངས་གོ་ནི་རེད། དེའི་སྐབས་དེ་ན་ཐོག་མར་མགོན་པོ་འོད་དཔག་མེད་ཡུམ་བཟང་སྐྱོང་མའི་སྲས་སུ་སྐྱེས་ནས་ཁྱིམ་ཐབ་བཟུང་བའི་སྐབས་དེ་ན། སྐྱེས་ནས་སེམས་ཅན་ཆ་ག་བདེ་བ་ཅན་གྱི་ཞིང་ཁམས་ན་སྐྱེ་གོ་ནི་རེད། དེ་ན་དེའི་སྐབས་དེ་ན་མགོན་པོ་འོད་དཔག་མེད་མཐོང་སྣང་ང་ཁྱབ་པ་ཟིག་འཁོར་བ་བཟུང་ནི་ར་ཟིག་གནང་རྒྱུ་རེད། ད་འོད་དཔག་མེད་ཁོ་སངས་རྒྱས་དངོས་ཡིན་པ་ན། སུ་ཡོད་དེ་དྲི་བ་གསུངས། དེ་དྲི་བ་གཅིག་ཡིན། གཉིས་པ་དེ། དེ་ནི་ནམ་ཞིག་ན་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་དུ་སྐུའི་བཀོད་པ་དང་ཞིང་ཁམས་ཀྱི་བཀོད་པ་ཡོངས་སུ་རྫོགས་པ་བསྣམས་ནས་གཡས་གཡོན་གྱི་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་བྱ་གི་དེ་རྣམས་སངས་རྒྱས་དེ་གི་ད་ནི་ཞིང་ཁམས་གསར་བ་ཐོབ་ཀྱི་རེད་གསུངས་ཏེ། དེ་གི་སེམས་ཅན་ཐམས་ཅད་འོག་ཏུ་ཞིང་ཁམས་སོ་སོ་བ་དེ་ནི་ད་གང་བྱེད་ཀྱི་རེད། ད་ཡང་ན་ཕྱིར་ར་འགྲོ་གི་རེད། ད་དྲི་བ་གཉིས་པོ་དེ་ཡིན་ནོ། ད་དྲི་བ་གཉིས་པ་ད་ཚིག་གོང་མ་དེ་ནི་དྲི་བ་དང་པོ་དེ་ཁྱེད་ཀྱི་འོད་དཔག་མེད་ཀྱི་ཆོས་སྐོར་ལ་ཞིབ་གཟིགས་གནང་ཟིག་བསམ་རྒྱུ་གི་ཚོར་སྣང་ཟིག་ང་ལ་སྤྲད་སོང་། བཀའ་དྲིན་ཆེ། ང་ཚོ་ཡོངས་གྲགས་ཀྱི་འཆི་མེད་ལྔ་སྒྲིག་མདོ་ཟེར་རེད་མིན་ན། ངོ་མ་བཤད་ན་འཆི་མེད་ལྔ་སྒྲིག་མདོ་བརྩིས་ན་དེ་གཟུངས་ཀྱི་མཚན་བཏགས་ཡ་རེད་མིན་ན། ངོ་མ་བཤད་ན་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྙིང་པོའི་མདོ་ཟེར་དེའི་མདོ་དེ་ཡང་བདེན་པ་རེད། དེའི་ནང་ན་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཉིས་གསུངས་རེད། དཔེར་ན་ང་ཅག་གི་རྒྱལ་པོ་དོན་གྲུབ་སངས་མ་རྒྱས་པའི་སྐབས་ཀྱི་ཡབ་དང་ཡུམ་བཙུན་མོ་སྲས་དང་བཅས་པ་ཡོད་ས་དཀར་པོའི་དེ་མིན་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཅིག་གསུངས་པ་རེད། ད་ལྟ་འཆི་མེད་ལྔ་སྒྲིག་མདོ་མ་གཏོགས་པའི་མདོ་གཞན་གྱི་ནང་ན་རྩ་བ་ནས་དེ་འདྲ་ཞིག་མི་འདུག་དེ་འདྲ་དེ་ཞིང་ཁམས་བཀོད་པ་གཅིག་གསུངས་པ་རེད། དེ་ནས་ཞིང་ཁམས་ཀྱི་བཀོད་པ་གཉིས་པ་དེ་དེའི་སྔ་མ་དེ་ན། དེ་ནས་ད་གི་ནུབ་བདེ་བ་ཅན་གྱི་ཞིང་ཁམས་ང་ཚོས་ཡོངས་གྲགས་ཀྱི་དབུ་མདོ་སོགས་ནས་བཤད་པ་ལྟ་བུའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཅིག་དེ་གཉིས་གསུངས་ཀྱང་ཡོད་རེད། དེ་ནས་ཁྱེད་ཀྱི་ང་ལ་དྲི་འདོད་རྒྱུ་པོ་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་དང་པོ་ད་གི་རྒྱལ་སྲིད་བཟུང་ནས་བཙུན་མོ་དང་དེ་ནས་ད་གི་འཁོར་དང་བཅས་པ་ལ་རོལ་བ་བྱེད་འདོད་རྒྱུ་དེ། ངས་བལྟས་ན་ཟེར་ནས་ད་ལྟ་གི་འགྲེལ་བཤད་བྱེད་རྒྱ་ས་དེ་འདྲ་ཇོ་ནང་པ་གི་ཚོགས་གཉིས་རྒྱ་མཚོ་གི་གསུང་གི་ནང་ན་ཡོད། གསུང་དེའི་ནང་ན་ཨ་ཙི་དེ་འཆི་མེད་ལྔ་སྒྲིག་མདོ་གི་དོགས་སློང་བྱས་ནས་ཧ་ལས་པ་ཡག་པོ་ཞིག་གསུངས་པ་རེད། ངས་ད་རེས་ཁྱེད་རྣམ་པར་ཞུས་པ་ནང་བཞིན་ཡིན། བོད་ཀྱི་ཆོས་བརྒྱུད་སོ་སོའི་ནང་ནས་དབུ་མདོ་ལ་རྩ་ཆེན་བྱས་ནས་དབུ་མདོ་ལ་ས་བཅད་གནང་མཁན་དེ་ཇོ་ནང་པ་ཚང་གི་སྟོན་པ་བཞི་པ་ཀུན་མཁྱེན་དོལ་པོ་བ་རེད། དོལ་པོ་བས་ཀྱི་རྩ་ཆེན་གནང་བཞག་པའི་རྒྱུ་མཚན་གྱིས་ཏཱ་ར་ནཱ་ཐ་ནས་བཟུང་ད་བར་དུ་ཇོ་ནང་པ་གི་ཞིབ་འཇུག་རྩ་ཆེན་པོ་གནང་གི་ཡོད་རེད། དཔེར་ན་འབའ་མདའ་དགེ་ལེགས་ཟེར་ཟིག་འདྲ་འདྲ། ཚོགས་གཉིས་རྒྱ་མཚོ་ཟེར་ཟིག་འདྲ་འདྲ། དེ་འདྲས་རེད། ཚོགས་གཉིས་རྒྱ་མཚོའི་གི་ཞིབ་འཇུག་གི་དེབ་གི་དེ་ནས་མགོ་དེ་ཡག་པོ་བྱོས་རེད། དེའི་ནང་ན་ཅི་གསུངས་ཡོད་རེད་ཟེར་དུས། ད་དེའི་སྐབས་ཀྱི་ཡུམ་ཡོད་རྒྱུ་སྲས་ཡོད་རྒྱུ་བྱེད་དགོས་རྒྱུ་དེ་འོད་དཔག་མེད་ཀྱི་སྤྲུལ་པ་ཟེར་ན་གོ་བ་དེ་ཡིན་གྱི་བདེ་བ་ཅན་གྱི་ཞིང་ཁམས་རེད། ཡིན་ནའང་སྤྲུལ་སྐུ་ཟིག་ཡིན་ནས་བཟུང་སྟེ་དང་པོ་བཙུན་མོའི་ཚོགས་དང་བཅས་པ་རོལ། དེ་ནས་རབ་ཏུ་བྱུང་ནས་དཔེར་ན་ང་ཅག་གི་རྒྱལ་པོ་དོན་གྲུབ་ལྟ་བུ་ཟིག་ཡོད་རེད་བ། དེའི་ནང་བཞིན་གྱི་མཛད་པ་གཏོང་དགོས་ཆེད་ལ་དེ་འདྲ་ཅིག་གསུངས་བཞག་ཟིག་རེད་ཟེར། ཇོ་ནང་པ་ཚོགས་གཉིས་རྒྱ་མཚོ་གསུངས་ཡོད་རེད། དེ་འདྲ་ཡིན་ས་རེད་དྲན་གི་ཡོད། ཁྱེད་ཀྱི་དྲི་བ་གཉིས་པ་ཞིག་ཡ། དྲི་བ་གཉིས་པ་དེ་ཁྱོད་ང་ག་འདྲ་གོ་སོང་གི་ཡ། འོད་དཔག་མེད་མྱ་ངན་ལས་འདས། དེ་འཕྲོ་སྤྱན་རས་གཟིགས་མཐུ་ཆེན་ཐོབ་གཉིས་ཀ་ཞིང་གི་བདག་པོ་བྱེད་དུས་དེ་དེ་ཞིང་ཁམས་དེ་ཁ་ཁ་རེད་སོང་ཟེར་རེད་ཟེར། ད་ཡིན། བདེ་བ་ཅན་གྱི་ཞིང་ཁམས་ཀྱི་སྟོན་འཁོར་གྱི་རྣམ་པ་བསྣམས་ནས། དེ་ནས་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་སངས་རྒྱས་ཡོང་བ་དེ་དེ་ཞིང་ཁམས་གསར་བ་ཟིག་འགྲུབ་ཡོང་བ་ཟེར་འདུག་ག། དེ་མ་རེད། དེ་དེ་འདྲ་མ་རེད། འདི་གསལ་བོ་སོང་བ་རེད། ད་སྒྱུ་མ་ལྟ་བུའི་ཏིང་འཛིན་གྱི་མདོ་ཟེར་ཡ་ཅིག་ཡོད་རེད། དེའི་ནང་ན་ཡོད་རེད། ངས་ཚང་མ་དེའི་དེབ་ཧྲིལ་བོ་ཆགས་ཀྱི་ནང་ངས་བཀོད་ཡོད། ད་སོ་ཡོངས་རྫོགས་དེ། སྒྱུ་མ་ལྟ་བུའི་ཏིང་འཛིན་གྱི་མདོ་གི་ནང་ན་གསུངས་པ་ནང་བཞིན་དེ་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ་གི་ནང་ན་གསུངས་ཀྱི་ཡོད། ཅི་འདྲ་རེད་ཟེར་དུས་དཔེར་ན་ནམ་མཁའི་འོད་དཔག་མེད་དེ་ཞི་བར་གཤེགས་ཟེར་བ། འོད་དཔག་མེད་དགོངས་པ་མྱ་ངན་ལས་འདས་འགྲོ་གི་ཡོད་ཟེར། དགོངས་པ་མྱ་ངན་ལས་འདས་ནས་བསྟན་པའི་གནས་ཚད་ཅིག་བཤད་ཡོད་པ། བསྟན་པའི་གནས་ཚད་གོང་དུ་གི་མཇུག་རྫོགས་པའི་འོག་ཏུ་སྤྱན་རས་གཟིགས་པད་ཚལ་རྒྱལ་པོའི་ངོ་བོ་སངས་རྒྱས་པའི་དེ་འདྲ་གསུངས་ཡོད་པ། སངས་རྒྱས་པ་རེད། ད་ཡིན་ནའང་ཞིང་ཁམས་གཅིག་ཡིན་གསུངས། དོན་འགྱུར་བ་མ་ཡིན་ཏེ་མིང་འགྱུར་བ་ཡིན་གསུངས། ཞིང་ཁམས། ད་བསགས་པ་ཆི་ཟེར་འདྲ་ངས་དེ་རྒྱུན་སོང་ཟིག་ད་ང་ཚོ་གི་ད་ལྟ་འོད་དཔག་མེད་བཞེངས་ཚུལ་ཡིན་པའི་སྐབས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་བ། དེ་ནས་འོད་དཔག་མེད་སྐུ་ཚེ་མྱ་ངན་ལས་འདས། བསྟན་པའི་གནས་ཚད་མཇུག་རྫོགས། སྤྱན་རས་གཟིགས་པད་ཚལ་རྒྱལ་པོའི་ངོ་བོ་སངས་རྒྱས་ཀྱི་དེ་ཞིང་ཁམས་གཅིག་པ་རེད་གསུངས་པ་རེད། ཞིང་ཁམས་གཅིག་པ་རེད་དེ། དེ་ནི་མིང་དེ་གཅིག་བསགས་པ་གི་གཅིག་གཅིག་གཅིག་ད་རིན་ཆེན་གཅིག་གཅིག་ཟེར་གྱི་གི་མྱིང་དེ་འགྱུར་འགྲོ་རེད་ནི་མི་དོན་གི་ཞིང་ཁམས་གཅིག་པ་རེད་གསུངས་པ་རེད། ལགས་སོ། ད་དེ་ད་ཁྱོད་ཅིག་ངའི་དྲི་བ་ཅིག་ཡོད། ག་རེ་རེད་ཟེར་ན་འོད་དཔག་མེད་ཀྱི་ཞིང་ཁམས་ཀྱི་ཅི་བྱ་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་ཀྱི་རེད། ཅི་གསུངས་ཐལ། དེ་མིན་ན་སོང་ཞིང་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཚར་བ་ཡིན་ན་ཕྱིར་མི་ལྡོག་པ་ཡིན་པས་ཁྱབ་ཡོད་པའི་ཕྱིར། རེད། ཡང་འོད་དཔག་མེད་ལ་སྐྱེས་པའི་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་པའི་ག་རེ་ཟེར་ན་ཉན་ཐོས་ཡོད་རེད། སོ་སྐྱེ་ཡོད་རེད། ཨོ་རེད་རེད། ཁྲིག་སེ་ཁྲིག་སེ། དེ་ནི་ཉན་ཐོས་དང་རང་རྒྱལ་བྱང་སེམས་སོ་སྐྱེ་དེ་ཚོ་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པ་ཁྱབ་ཟེར་ན་ཅི་ཟེར། ད་དྲི་བ་གཅིག་ཡིན། དྲི་བ་གཅིག་ད་དྲི་ཟེར་འགྲོ་རེད། ལགས་སོ། ད་ང་དོགས་པ་ཆེ་ཤོས་དེ་ག་རེ་ཟ་གི་འདུག་ཟེར་ན། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཟིན་པའི་གང་སོ་སོའི་སྐྱེ་བོ་འདྲ་ཅིག་ཡོད་ན། དེ་འདྲའི་སོ་སོའི་སྐྱེ་བོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དགོས་ཀྱི་མ་རེད། ལགས་སོ་ལགས་སོ། དྲི་བ་གཅིག་ཡིན། ལགས་སོ། དེ་ནས་ད་ལྟ་རྒན་གྱི་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཚར་རྗེས་ན་དུས་ཡུན་ཐུང་ཐུང་ཞིག་གི་ནང་ནས་ཐོག་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། རེད་བ། ལགས་སོ་ལགས་སོ། ད་ང་ཚོའི་མདོ་ལུགས་ནང་བཞིན་བྱས་ན་བསྐལ་ཆེན་གྲངས་མེད་གསུམ་ཡོད། ད་དེ་འདྲ་ཨོ་ལགས་སོ། དགོས་གི་མ་རེད། ལགས་སོ། དེ་འདྲའི་གི་སངས་རྒྱས་ཡག་གི་ཐབས་ལམ་མྱུར་མོ་ཅིག་ཡོད་ན། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དེ་ཉིད་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་ཡུན་དུ་ཚོགས་བསགས་ནས་མཐའ་ངོ་མ་བླ་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ན་ད། སློབ་དཔོན་ཨཱརྱ་དེ་བ་གི་སྤྱོད་བསྡུས་ནང་ཡོད་རེད་བ། རེད་ལ། དེ་ནང་བཞིན་ཁས་ལེན་གི་རེད་བ། ལགས་སོ། དེ་འདྲའི་གི་ཐབས་ལམ་ཅིག་ཡོད་ན། ཡང་དུས་ཡུན་ཐུང་ཐུང་ཞིག་གི་ནང་ནས་སངས་རྒྱས་ཡག་གི་ཐབས་ལམ་ཅིག་ཡོད་ན། བདག་ཅག་གི་སྟོན་པ་གཞན་དོན་དུ་སངས་རྒྱས་པའི་ཆེད་དུ། དོན་གཉེར་འགྲོ་དེ་མགོ་ལ་མེ་ཤོར་སོང་ན་ད་ནི་ད་སེམས་སྡུག་པ་དེ་དེ་འདྲའི་གི་དོན་གཉེར་གཞན་དོན་དུ་སངས་རྒྱས་ཡག་གི་དོན་གཉེར་གི་འདུན་པ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་གཞན་དོན་དོན་གཉེར་གཞན་དོན་དུ་སངས་རྒྱས་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་པའི་བྱང་སེམས་ཅིག་བསྐལ་ཆེན་གྲངས་མེད་གི་ཡིན་ན་ཅིའི་ཕྱིར་ན་དེ་ལོ་ཡིན་ན་ད་ལྟ་ད་ཁོ་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ནས་མྱུར་དུ་སངས་རྒྱས་ན་ག་རེ་བྱས་ན་མ་བྱས་ག་རེད། ངས་དེ་དོགས་པ་དེ་ཡིན། ལགས་སོ། ཁྱེད་ཀྱི་དྲི་བ་དང་པོ་དེ། བདེ་བ་ཅན་གྱི་ཞིང་ན་སྐྱེས་ཚར་དུས་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་ཟེར་གོ་གི་ཟེར། ཡོད་ན་ད་ན་ཉན་ཐོས་དང་རང་སངས་རྒྱས་དང་ད་རུང་ཅི་ཟེར་དགོས་རེད། སོ་སོའི་སྐྱེ་བོ་དང་དེ་འདྲ་ཡོད་ན་དེ་ཆ་ག་ཕྱིར་ལྡོག་འོང་རེད་ད་ཕྱིར་ལྡོག་མ་རེད། ཧ་ལམ་དེ་འདྲ་ཅིག་རེད་བ་ལ་ཁྱེད་ཀྱི་གཅིག་དེ། དེ་ཆོས་ཅན། དེ་ནི་ཉན་སོ་སོའི་སྐྱེ་བོ་དེ་ཆོས་ཅན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་པར་ཐལ། འོད་དཔག་མེད་ཀྱི་ཞིང་ཁམས་ན་སྐྱེས་བསྡད་ཡོད་རེད་ཅེས་ཟེར་གི་ཅི་ལྟར་ཞིག་ཕྱིར་མི་ལྡོག་པའི་བྱང་སེམས་ཡིན། ལན་རྒྱབ་ལན་རྒྱབ་རེད་ལ། ངས་འདི་འདྲ་དྲན་གི་ཡོད་རེད། སོ་སོའི་སྐྱེ་བོ་ཡོད་པ་དེ་མདོ་གྲུབ་རེད། ད་ངས་ཅིག་གི་ཡང་དེ་ནས་འདི་རིགས་བཤད་མི་འདོད། རེད། སོ་སོའི་སྐྱེ་བོ་དང་ཉན་ཐོས་ཆ་ག་དུས་ཚོད་ངེས་ཅན་བྱས་ཀྱི་འཕྲོར་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་དེ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཉིད་དུ་འགྱུར་འགྲོ་གི་རེད་ཟེར། འགྱུར་འགྲོ་གི་རེད། ལན་གཉིས་པ། ལན་གཉིས་པ་དེ་ཆེད་དུ་ཅི་སོང་སྟེ་དྲི་བ་དེ། ཕྱིར་མི་ལྡོག་ཤཱཀྱ་ཐུབ་པ་ཅིའི་ཕྱིར་ཐུབ་པ་སྙིང་པོ་ཅིག་མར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 ། སོ་སོའི་སྐྱེ་བོ་ཅིག་ཡོད་ན། རེད་རེད། དེ་ལྟ་བུའི་སོ་སོའི་སྐྱེ་བོ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ས་བཅུ་ལམ་ལྔ། ཨོ་དེ་རེད་དེ་རེད་དེ་རེད། དེ་ཚོ་མངོན་མདོ་གི་ནང་ལ་བལྟས་ཡོང་དུས་འོད་དཔག་མེད་ཀྱི་མདོ་དེ་ཅི་ཆ་བའི་ལམ་ཡིན་དུས་ང་ཚོས་མདོ་ཕར་ཕྱིན་དྲུག་གི་སྐབས་ནས་བཤད་པ་ནང་བཞིན་གྱི་ས་བཅུ་ལམ་ལྔ་འགྲོ་ལུགས་སུ་བཤད་དེ། ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ནས་འོད་དཔག་མེད་ལ་དད་པ་ཆེ་ཆུང་གི་སྟོབས་ཀྱིས་ཚོགས་དང་རྫོགས་ཡོང་དུས་ཡོན་ཏན་རྒྱ་ཆེ་ཆུང་ཐོབ་མི་ཐོབ་ལ་ཏོག་ཙི་ཏོག་ཙི་དེ་གི་ཁྱད་པར་ཡོད་རྒྱུ་སོ་སོ་ཡིན་མ་གཏོགས་ས་བཅུ་ལམ་ལྔའི་རིམ་པ་ཟིན་མི་འདུག་ངས་ཁྱེད་རང་གི་དྲི་ལན་ད་ལྟ་གསུངས་ཏེ། འོད་དཔག་མེད་ཀྱི་མང་པོ་ཞིག་གསུངས་འདུག་ངས་ཐུང་ཐུང་ཅིག་མ་གཏོགས་ངས་ཨེ་ཀི། དུས་ཚོད་རྫོགས་ནས་ངས་ད་ལྟ་ང་དྲི་བ་ཐུང་ཐུང་ཅིག་མ་གཏོགས་མེད། དྲི་བ་ཐུང་ཐུང་ཅིག་དྲི་བ། དེ་ནས་ངས་ག་རེ་རེད་ཟེར་ན། དེ་འདྲ་ཡིན། འོད་དཔག་མེད་ཀྱི་མདོ་དེ་དག་མང་པོ་ངས་ཁྱེད་རང་གིས་གསུངས་སོང་བ། དེ་འདྲའི་མདོ་དེ་ཚོ་ནི་དྲང་དོན་མ་ཡིན་པ། བདེ་བ་ཅན་གྱི་ཞིང་ཞེས་ཀྱི་ཆོས་དེ་ལ་ཟེར། རྒྱུ་མཚན་ཡོད་དེ་ག་རེ་ཡོད་རེད་ཟེར་ནས། དེ་བ། ངས་གསན་སོང་། ཁྱེད་ཀྱི་བདེ་བ་ཅན། ད་ཁྱེད་རྣམ་པ་མང་པོ། ཨོ་ཁོ་ཁ་ཚིག་མེད་པ་ནས་ཤི་བསྡད་ཡ་གི་ཨ་ནི་ས་ཀྱི་ལམ་ལ་རིམ་གྱིས་དེ་འགྲོ་དགོས་ཟེར་བ་དེ་ཚོ་ཨ་ནི་རིམ་གྱིས་མ་ལ་གཞན་ལ་བརྟེན་ནས་ཤི་དགོས་ཀྱི་འགྲོ་དགོས་ཟེར་བ་ཨ་ནི་དགེ་སློང་གི་བསམ་བློ་གི། ཨོ་ལགས་སོ་ལགས་སོ། ཁྱེད་ལ་ཁྱེད་ཅི་ཨོ་ཡ་ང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 ་ཡ། ད་ལྟ་ཨ་ནི་ག་རེ་ཟེར་ན་ངས་ཀྱི་འོད་དཔག་མེད་ཀྱི་ཞིང་ཁམས་ཀྱི་མདོ་མང་པོ་ཅིག་ཁྱེད་ཀྱིས་གསུངས་གནང་འདུག་དེ་འདྲ་བའི་མདོ་དེ་ཚོ་ཨ་ནི་ངེས་དོན་གྱི་མདོ་ཡིན་པ་མིན་ད་རྒྱུ་མཚན་གྱི་ཨ་ནི་རིགས་པ་འདྲ་བོ་ག་རེ་ཡོད་རེད་ཟེར་གི། ཁོ་ང་རུ་ཡ་ཡ་ཡ་ཟེར་ལ་ལན་ནོར་གི་ཟེར་གི། ཁྱེད་ཀྱིས་ཨ་ནི་ད་ལྟ་འོད་དཔག་མེད་ཀྱི་མདོ་མང་པོ་ཅིག་གི་ཞིང་ཁམས་ཀྱི་མདོ་དང་ཕན་ཡོན་དང་མང་པོ་ཅིག་གསུངས་འདུག་དེ་འདྲ་བའི་མདོ་དེ་ཚོ་ཨ་ནི་ངེས་དོན་གྱི་མདོ་ཡིན་པའི་གི་རྒྱུ་མཚན་གྱི་རིགས་པ་འདྲ་བོ་ག་རེ་ཡོད་རེད་ཟེར། སྤྱིར་བཏང་ཆེ་བ་ཡིན་ན་ཚེ་ཕུད་ཀྱི་ཨ་ནི་འཛིན་པ་སྤྲོ་བ་ཙམ་གྱིས་གྲོལ་འགྲོ་བ་དང་གང་ཟག་ལེ་ལོ་ཅན་འགའ་ཞིག་ལ་དྲང་དོན་དུ་གསུངས་ཀྱི་ཡོད་རེད་ཟེར་ནས་པ་ཚེ་ཐར་སྐབས་སུ་མང་པོ་གསུངས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ལྟ་དེ་ནི་ངེས་དོན་གྱི་མདོ་རྒྱུ་མཚན་གྱི་རིགས་པ་ག་རེ་ཡོད་རེད་ཟེར་གྱི་ལ། རིགས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དཀོན་མཆོག་བརྩེགས་པའི་མདོ། ངེས་དོན་གྱི་མདོ་རེད་པ། དཀོན་མཆོག་བརྩེགས་པའི་མདོ་གི་ལེའུ་གི་ལྔ་པ་རེད། འོ་མདོ། ལགས་སོ་ལགས་སོ། དེ་ཡང་དེ་རེད། མདོ་ངེས་དོན་གྱི་མདོ་ཡིན་ན་ཡང་མདོ་དེའི་ནང་ལ་ཨ་ནི་དྲང་དོན་གྱི་གསུང་རྒྱག་ས་དཔེར་ན་ཚིག་དང་པོའི་ནང་ལ་མཐར་ཐུག་ཐར་པ་གསུམ་དུ་གྲུབ་པ་གསུང་རྒྱག་ས་དེ་འདྲ་ཡོད་ཀྱི་རེད་བ། ད་ལྟ་དེ་ལྟ་བུ་དེ་ངེས་དོན་གྱི་མདོ་ཡིན་པ་ཨ་ནི་ག་རེ་བྱས་ནས་ཡོང་གི་རེད་ཟེར་གྱི། ངེས་དོན་གྱི་མདོ་ཡིན་པ་གང་ཞིག་ཟེར། དེ་འདྲའི་གི་རྒྱུ་སླ་མོ་ཞིག་བསྒྲུབས་ན་འབྲས་བུ་རྒྱ་ཆེན་པོ་ཐོབ་འགྲོ་རྒྱུ་དང་འོད་དཔག་མེད་ཀྱི་བྱིན་རླབས་དང་རྟེན་ཅིང་འབྲེལ་བར་འབྱུང་བའི་གནད་མཐར་ཐུག་པ་ཡིན་པའི་ཕྱིར་ཟེར། ཨོ་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པའི་ཕྱག་ཏུ་ཕུལ་ཡག་གི་ཡི་གེ་དེ་བླ་མ་ཡེ་ཤེས་ཕུན་ཚོགས་ཀྱིས་གཙོ་བོ་དཔེ་བསྒྱུར་བཏང་ནས། དེ་ནས་ད་ལུས་ཡ་ཡ་དེ་འགྲིག་རེད། ཁྱེད་རྣམ་པའི་ཕྱག་ལ་ཚར་རེ་ཕུལ་ཡོད། དེའི་ནང་ན་རྫ་དཔལ་སྤྲུལ་ཚང་གི་དངོས་སློབ་རིག་འཛིན་གར་གྱི་དབང་ཕྱུག་ཟེར་གྱི་ཡོད་རེད། དེའི་གི་ཞིབ་སྦྱོང་དང་འབྲེལ་བའི་པོད་གསུམ་དེ་ཡོད། དེ་མ་ཡིན་པའི་དེ་ནས་དབོ་མདོ་གི་ཟིན་བྲིས་ཅིག་དང་ངས་འདི་སྦྱང་གོ་གི་དཔྱད་རྩོམ་ཟེར་དེ་སྔ་བའི་གི་སྔ་མ་ན་བྲིས་ཡ་ཡོད། དེ་ནས་ཁྱེད་རྣམ་པ་ཆོས་ག་ཚད་ཆོས་བརྒྱུད་སོ་སོའི་མཁན་པོ་དགེ་བཤེས་རྣམ་པས་ཅིག་གསན་གཟིགས་རེ་གནང་རྒྱུ་དེ་ཤིན་ཏུ་ནས་ཀྱང་སྔོན་པོ་རིག་པའི་གཏམ་ནས་རེ་བ་ཡིན། ང་ཚོ་གི་དཔེ་ཆ་བལྟས་ནས་འདི་འགྲིག་བཟོ་གོམ་པ་དཀར་པོ་སྒོམ་མཁན་གྱི་སྐྱེ་བ་ལེན་རྒྱུ་འདིའི་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་འཚོལ་བ་ཞིག་རེད། ཡིན་དུས་ང་ཚོ་ལ་མདོ་ཕར་ཕྱིན་དྲུག་པའི་ལམ་ནས་བཤད་པའི་རིམ་གྱིས་པའི་ལམ་ལས་ཀྱང་མྱུར་མོ་མྱུར་མོ་ཞིག་ཡིན། ད་རེས་འུ་ཚོས་དེ་ནས་བདེ་བ་ཅན་ལ་འགྲོ་ནས་དག་པའི་ཞིང་ཁམས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་ལུགས་སུ་ཡོད་གི། ཁྱེད་རྣམ་པས་གསན་གཟིགས་རེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། Thanks for watching.